ད་ལུས་གང་ཡིན་པ་དེ་ཉིད་སྲོག་གོ་ཟེར་ནས་དྲིས་ན། ལུས་གང་ཡིན་པ་དེ་སྲོག་ཡིན་ནི་རེད་དེ་ཟེར་ན། ད་ཕུང་པོ་དེ་བདག་ཡིན་ནོ། འོ་ཡ། ཡིན་དང་ན། ཕུང་པོ་དེ་བདག་ཡིན་དང་ན། འོ་ད་ལུས་གང་ཡིན་པ་དེ་ཉིད་སྲོག་ཡིན་ནི་རེད་ཟེར་ནས་ལན་བཏབ་བཏང་ན་ཆོག་འོ་ཡ། ལུས་ཀྱང་གཞན་ལ་སྲོག་ཀྱང་གཞན་ནོ་སྐོར་གྱི་ད་ཚོ་ཡིན་གྱི་ན་ར། ཡང་ད་ངོ་བོ་ཉིད་ཀྱིས་གཞན་ཡིན་དང་གྱི་ན། ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་དང་གྱི་ན་ལུས་ཀྱང་གཞན་ལ་སྲོག་ཀྱང་གཞན་ནོ་ཟེར་ནས་དེ་གི། འོ་ཡ། ལུས་ར་གཞན་ཟེར་ཡིན་ན་སྲོག་ལས་གཞན་ཡིན་ན་སྲོག་ར་ལུས་ལས་གཞན་ཡིན་ན་ཟེར་ནས་འོ་དེ་ག་བསྟན་ན་ཆོག་འོ་དེས་ན་ད་འདི་གི་ག་མོ་གི་དྲི་བ་དྲིས་ན་ལན་གཅིག་ར་ལུང་བསྟན་ན་ཆོག་གི་མེད་ནོ། ལུང་ལན་བཏབ་ན་བ་གི་འགྲིག་གི་མེད་ནོ། ལན་བཏབ་ན་འགྲིག་གི་མེད་ནོ། ད་ཁི་གི་དྲི་བ་འདྲི་རིས་ཐ་ཚོ་ད་ཁི་གི་སུ་དགོ་ནི་རེད། བསམ་པ། འོ་ད་འདི་མོ་གི་བསམ་པ་གི་སྟེང་ན་འགྲིག་གི་མེད་ནོ། འོ་ཡ། ཕུང་པོ་ལ་བསམ་མེད་ནས་འཇིག་རྟེན་སྐོར་ནོ་བོ་འདྲ་འདྲ་ག་གི་ཕུང་པོ་ལ་བསམ་མེད་ནས་འོ་དེ་ཁས་འགྲིག་གི་མེད་ནོ། འོ་ད་དེ་རིགས་ཤེས་ཐུབ་གི་མོ། འོ་འཇིག་རྟེན་ནི་བདག་ལ་བརྩམས་ནས་འདྲི་བའོ་ཟེར། ད་འཇིག་རྟེན་མཐའ་དག་བདེན་པ་བདེན་འདྲི་བོ་དྲིས་ད་ཚོ་བདག་ལ་བརྩམས་མེད་ནས་འདྲི་གོ་གི། འོ་ཡ། བདག་ལ་བསམ་མེད་དེ་དང་ད་འདྲི་གོ་གི། འོ་ཡ། དེ་ཡང་ནང་གི་བྱེད་པའི་སྐྱེས་བུ་ལ་བསམ་ནས་འདྲི་ན་ནི་ཁྱད་གཞི་མ་གྲུབ་པས་ཁྱད་པར་གྱི་ཆོས་ལུང་བསྟན་དུ་མེད་དོ་གསུངས། འོ་ཡ། ད་ནང་གི་བྱེད་པའི་སྐྱེས་བུ་ལ་བསམ་ནས་འདྲི་གོ་གི། ནང་གི་བྱེད་པའི་སྐྱེས་བུ་ད་ཕྱི་རོལ་བ་གི་འདོད་གོ་ནོ་གི་ད་སྐྱེས་བུ་དེ་རེད། སངས་རྒྱས་པ་འདོད་པའི་སྐྱེས་བུ་དེ་ཕྱི། མུ་སྟེགས་པ་འདོད་པའི་སྐྱེས་བུ་དེ་ནང་གི་བྱེད་པའི་སྐྱེས་བུ་དེ་ཟེར་གོ་གི། ད་འདི་ཕྱི་ནང་གི་ཁྱད་པར་དེ་ཆི་ཟིག་ཤེས་འཇོག་གོ་ནས་ནང་གི་མི་ཟིག་མི་ཤེས། སངས་རྒྱས་པ་འདོད་གོ་ནོ་གི་སྐྱེས་བུ་དེ་ལ་ཕྱི་དེ་ཟེར། ཕྱི་དང་ནང་ན་ལུས་མེད་ན། ད་ལག་སོགས་ལ། ལག་སོགས་ལ་ལུས་ག་ལ་ཡོད་ཟེར་ནི་རེད། སྤྱོད་འཇུག་ན། ཕྱི་དང་ནང་ན་ལུས་མེད་ན་ཟེར་གོ་ནོ་ད་ཕྱི་ནང་ཟེར་གོ་ནོ་ད་སངས་རྒྱས་པ་འདོད་གོ་ནོ་གི་སྐྱེས་བུ་ཕྱི། མུ་སྟེགས་པ་འདོད་གོ་ནོ་གི་སྐྱེས་བུ་དེ་ལ་ནང་ཟེར། ནང་གི་བྱེད་པའི་སྐྱེས་བུ་ཟེར་གོ་ནོ་འོ་དེ་རེད། ནང་གི་བྱེད་པའི་སྐྱེས་བུ། ད་མུ་སྟེགས་པ་གི་འདོད་གོ་ནོ་གི་ད་ཕུང་པོ་ལས་དོན་གཞན་པའི་བདག་འོ་ཡ། ཕུང་པོ་ལས་དོན་གཞན་པའི་བདག་དེ་ལ་ད་ནང་གི་བྱེད་པའི་སྐྱེས་བུ་དེ་ཟེར། དེ་ནང་གི་བྱེད་པའི་སྐྱེས་བུ་ཟེར་ནས་དེ་འདི་སྒྲ་བཤད་བཟོ་དུ་མོ་བཞག་ས་རིག་མ་མྱོང་ད། ད་ནང་གི་བྱེད་པའི་སྐྱེས་བུ་ཟེར། ད་རྗེ་ཁོལ་ལྟ་བུ་གི་སྟེང་ན་འགྱོ་གོ་ནི། སྐྱེས་བུ་དེ་རྗེ་བོ་ལྟ་བུ། མོ་ད་གི་ཕུང་པོ་དེ་ཁོ་བོ་ལྟ་བུ། ད་ཁི་གཉིས་འབྲེལ་བ་མེད་ནོ། སུ་གོ་ནི་རེད། འདི། ཕུང་པོ་ལས་དོན་གཞན་པ། དོན་གཞན་གྱི་སོང་ད། ཕུང་པོ་ལས་དོན་གཞན་པ། འཇིག་རྟེན་ན་རྗེ་བོ་དེ་ཁོ་བོ་ལས་གཞན་ཟིག་ཡིན་ནོ། འོ་དེ་བཞིན་དུ་ད། ད་ནང་གི་བྱེད་པའི་སྐྱེས་བུ་དེ་ཕུང་པོ་ལ་དབང་བསྒྱུར་བ་བོ་གི་རྗེ་བོ་ལྟ་བུ། ཕུང་པོ་དེ་ཁུ་གི་དབང་བསྒྱུར་བྱ་གི་གཡོག་པོ་ལྟ་བུ། དེ་མོ་གི་སྟེང་ན་རྗེ་ཁོལ་ལྟ་བུ་གི་སྟེང་ན་ད་འགྱོ་གི་ནོ། ད་དེ་ལྟ་ན་འདི་ཅིག་རྗེ་བོ་དེ་ད་ཕོ་བྲང་གི་ནང་ན་ཡོད་ནོ། ཁོ་བོ་དེ་གཡོག་པོ་ར་དེ་མོ་ཡིན་ན་ཕྱི་རུ་ཕྱི་ན་ཡོད་ནོ། ད་དེ་མོ་ཟིག་གི་སྟེང་ན་ད་ནང་གི་བྱེད་པའི་སྐྱེས་བུ་དེ་ཟེར་གོ་ནས་ནི། ཆི་ཟིག་རེད། ནང་གི་བྱེད་པའི་སྐྱེས་བུ་ཟེར། རྗེ་ཁོལ་ལྟ་བུ་དེའི་ཐོག་ནས་ཡང་གོ་བ་དེ་ཁས་ལེན་དགོས། འོ་ཡ། ཕུང་པོ་ལས་ལོགས་སུ་ད་སྐྱེ་བ་མེད་ནོ། ནང་པ་སངས་རྒྱས་པ་ཡིན་ན་ཕུང་པོ་ལས་ལོགས་སུ་ད་སྐྱེ་བ་མེད་གི། འོ་ཡ། ཕུང་པོ་ལས་དོན་གཞན་པའི་ཚུལ་དུ་སྐྱེ་བ་མེད་གི། འོ་དེ་ན་ད་སུ་གོ་ནི་རེད། ཕྱི་ན། ད། ཚོང་བ་ར་ཚོང་བདག་གི་ཚུལ་དུ། འོ་ད་དེ་མོ་ཟིག་ཡོད་གོ། ད་ཕུང་པོ་ཕྱི་ན་ཡོད་ནོ་དེ་ད་ཁོས་ཕུང་པོ་ལ་དབང་སྒྱུར་མཁན་པོ་གི་བདག་ཡིན་གྱི་ན་ར་ད་ཕྱི་ན་ཡོད་ནོ་དེ་མོ་ཟིག་གི་སྟེང་ནས་ད་ཕྱི་དེ་སྟེང་ནས། ཕྱི་ནང་ཟེར་ནས་ད་ཕྱི་ནང་ད་ཅིག་ཕྱི་རོལ་བ་གི་འདོད་གོ་ནོ་ཕྱི། ནང་བ་གི་འདོད་གོ་ནོ་ནང་ཟེར་དེ་ཁས་འགྱོ་རྒྱུ་མ་རེད། ཕྱི་ནང་ཟེར། ཕྱི་དང་ནང་ན་ལུས་མེད་ན་ཟེར། ལག་སོགས་ལ་ལུས་ག་ལ་ཡོད་ཟེར་དེ་མོ་ཟེར་རྒྱུ། འོ་ད་ཕྱི་རོལ་བ་གི་འདོད་གོ་ནོ་གི་ནང་གི་བྱེད་པའི་སྐྱེས་བུ་ཟེར། སངས་རྒྱས་པ་གི་འདོད་གོ་ནོ་གི་སྐྱེས་བུ་དེ་ལ་ཕྱི་ཟེར་གོ་ནོ་གི་ཕྱི་གི་ཐ་སྙད་དུ་སྦྱོར་གོ། ཕྱི་གི་སྐྱེས་བུ་ར་ནང་གི་སྐྱེས་བུ་ཟེར། དེ་ཡང་ནང་གི་བྱེད་པའི་སྐྱེས་བུ་ལ་བསམ་ནས་འདྲི་ན་ནི་ཟེར། ད་ནང་གི་བྱེད་པའི་སྐྱེས་བུ། ཕུང་པོ་ལས་ངོ་བོ་ཐ་དད་པའི་སྐྱེས་བུ་དེ་ལ་བསམ་ནས་ནི། འོ་ཡ། འདྲི་ན་ནི་ཁྱད་གཞི་མ་གྲུབ་པས་ཟེར། ད་དེ་མོ་གི་ཕུང་པོ་ལས་ངོ་བོ་ཐ་དད་པའི་གང་ཟག་དེ་མོ་སྐྱེས་བུ་དེ་མོ་ཟིག་མེད་གི། ཁྱད་གཞི་དེ་མེད་གི། ཁྱད་གཞི་མ་གྲུབ་པས་ཁྱད་པར་གྱི་ཆོས་ལུང་བསྟན་དུ་མེད་དོ་ཟེར། འོ་ད་དེ་མོ་གི་གང་ཟག་དེ། འོ་ཡ། ཟེར་གོ་ནི་རེད། རྟག་མི་རྟག་ར་དེ་དྲིས་ན། ད་མོ་གཤམ་གྱི་བུ་གི་མྱུ་གུ་ཆེ་ཆུང་ར་དེ་འདྲི་གོ་ནོ་དེ་མོ་རུང་། ད་ཁྱད་གཞི་མེད་ནོ་གི་ཁྱད་ཆོས་བསྟན་ས་མི་འགྱུར། འོ་ཡ། ད་མོ་གཤམ་གྱི་བུ་གི་མྱུ་གུ་གཡས་གཡོན་གཉིས་གི་གང་ཆེ་གི་ཟེར་གྱི་ན་ད་ལན་འདེབས་ས་མི་འགྱུར། ད་ལན་མ་བཏབ་པ་འཇོག་གོ། དེ་འདྲི་རྒྱུ་ན། ལན་ཅི་འདེབས་རྒྱུ་རེད། དེ་མོ་འདྲི་སོ་ཟིག་གང་ལ་འོང་འདི་ཟེར་རྒྱུ་རེད། འོ་ཡ། དེ་ནས་རྟོག་པ་ཙམ་གྱིས་བདག་གི་སྒོ་ནས་ལུང་བསྟན་ན་ནི་ཟེར་ན། འོ་ད་བསམ་རྒྱུ་ནང་གི་བྱེད་པའི་སྐྱེས་བུ་ལ་བསམ་ཡས་ནས་དེ་ཤེས་འདྲི་གོ་གི། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ་ལ་བསམ་ཡས་ནས་ད་དེ་ཤེས་འདྲི་གོ་གི། ལན་འདེབས་ཀྱི་ཐབས་ཚུལ། ཕུང་པོ་ལ་རྟོག་པ་ཙམ་གྱིས་བདག་གི་སྒོ་ནས་ལུང་བསྟན་ན། ལན་དུ་བཏབ་ན། ད་ཅི་གི་སྐྱོ་གི་ཟེར་ན། ད་དེའི་ཚེ་འདྲི་བ་བོ་དེ་རྣམས་དེ་འདྲ་བའི་བདག་མེད་རྟོགས་པའི་སྐལ་བ་དང་མི་ལྡན་པས་ཟེར། འོ་འདྲི་མཁན་དེར་ཡིན་གྱི་ན་ད་དེ་ལྟ་བུའི། འོ་ཡ། བདག་མེད། འོ་ཡ། དེ་རེད། དེ་ལྟ་བུའི་བདག་མེད་རྟོགས་པའི་སྐལ་བ་དང་མི་ལྡན་པས་ཟེར། འོ་ཡ། ད་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་མེད་ནོ། འོ་ཡ། དེ་མོ་རྟག་གཅིག་རང་དབང་ཅན་གྱི་བདག་ར་དེ་མོ་མེད་ནོ། འོ་དེ་མོ་བདག་མེད་རྟོགས་པའི་སྐལ་བ་དེ་དང་མི་ལྡན་གི་ཟེར། འདྲི་བ་བོ་དེ་རྣམས་དེ་འདྲ་བའི་བདག་མེད་རྟོགས་པའི་སྐལ་བ་དང་མི་ལྡན་པས་དེ་ཡང་ལུང་བསྟན་དུ་མེད་དོ་ཟེར། འོ་དེ་ན་ར་ཡང་ལུང་བསྟན་ས་མི་འགྱུར། རྟོག་པ་ཙམ་གྱིས་བདག་གི་སྒོ་ནས་ལུང་བསྟན་ན་མི་འགྲིག་གི་ཟེར། དེ་རེད། དེ་ནས་གསུམ་པ། ཕུང་པོ་བདག་ཏུ་སྨྲ་བ་ལ་གནོད་བྱེད་གཞན་བསྟན་པ། དེ་རེད། གསུམ་པ་ནི་སྐྱོན་གཞན་ཡང་ཡོད་དེ། གལ་ཏེ་ཁྱོད་ཀྱིས་བསྟན་ན་རྣལ་འབྱོར་པས་བདག་མེད་པ་མངོན་སུམ་དུ་མཐོང་བའི་དུས་སུ་ཆོས་ཐམས་ཅད་ནི་བདག་མེད་པའོ་ཞེས་བདག་མེད་པའི་རྣམ་པར་སྡུག་བསྔལ་གྱི་བདེན་པ་མཐོང་བ་དེའི་ཚེ་ཟེར། ངེས་པར་ཕུང་པོའི་དངོས་པོ་རྣམས་མེད་པར་མཐོང་བར་འགྱུར་བས་བདག་མེད་པ་མཐོང་བར་འགྱུར་ཏེ། ཕུང་པོ་དང་སེམས་བདག་ཡིན་པའི་ཕྱིར་རོ། འོ་ཡ། ད་ཕུང་པོ་དང་སེམས་བདག་ཡིན་ཐོག་ན་ད་སྐྱོན་ཆི་ཟིག་འབབ་གི་ཡོད་ཟེར་ན། ད་རྣལ་འབྱོར་བ་གིས་བདག་མེད་པ་མངོན་སུམ་དུ་མཐོང་བའི་དུས་སུ་ཟེར། འོ་ཡ། བདག་མེད་མངོན་སུམ་དུ་མཐོང་བའི་དུས་སུ་ད་ཆོས་ཐམས་ཅད་ནི་བདག་མེད་པའོ་ཞེས་བདག་མེད་པའི་རྣམ་པར། འོ་ཡ། བདག་མེད་པའི་རྣམ་པར་སྡུག་བསྔལ་གྱི་བདེན་པ་མཐོང་བ་དེའི་ཚེ་ཟེར། ད་སྡུག་བསྔལ་གྱི་བདེན་པ་དེ་བདག་མེད་ཡིན་ནོ། འོ་དེ་ལྟར་མཐོང་བ་དེའི་ཚེ་དེ། འོ་ད་ཉེར་ལེན་གྱི་ཕུང་པོ་དེ་ཚུལ་དགོས་ནི་རེད། བདག་མེད་ཡིན་ནོ་མཐོང་བ་དེའི་ཚེ། ད་ཉེར་ལེན་གྱི་ཕུང་པོ་ཁོ་རང་བདག་ཡིན་དང་ན་ད། ད་བདག་མེད་མངོན་སུམ་དུ་མཐོང་བ་དེའི་ཚེ་ད། ཚུལ་དགོས་ནི་རེད། ཕུང་པོ་ཁོ་རང་ད་མེད་ནོ་གི་ད་རྟོགས་དགོས། ཕུང་པོ་ཁོ་རང་མེད་ནོ་དེ་རྟོགས་དགོས། མཐོང་བ་དེའི་ཚེ་ངེས་པར་ཕུང་པོའི་དངོས་པོ་རྣམས་མེད་པར་མཐོང་བར་འགྱུར་བས། འོ་ད་ཕུང་པོ། འོ་ཡ། ད་བདག་ཏུ་འདོད་གོ་ནོ་གི་ཕུང་པོ་དེ་རིགས་ད་མེད་ནོ་མཐོང་ནོ་གི་སྟེང་དུ་ནས་ད་བདག་མེད་པ་མཐོང་བར་འགྱུར་གོ་གི། འོ་ཡ། མཐོང་བར་འགྱུར་ཏེ། ཕུང་པོ་དང་སེམས་བདག་ཡིན་པའི་ཕྱིར་རོ་ཟེར། བདག་མེད་མངོན་སུམ་དུ་མཐོང་དུས་ད་གཟོད་ད་ཕུང་པོ་མེད་ནོ་དེ་མཐོང་ནོ་གི་སྟེང་ནས་ད་བདག་མེད་དུ་མཐོང་གོ་གི། འོ་དེ་རེད། སྐྱོན་བསྟན་པ་གི་ཟེར་དང་། ཕུང་པོ་བདག་ཡིན་དང་ན་ད། བདག་མེད་མངོན་སུམ་དུ་མཐོང་དུས་ད་གཟོད་ད་ ཕུང་པོ་མེད་ནོ་རྟོགས་ནོ་གི་སྟེང་ནས་ད་བདག་མེད་དུ་མཐོང་གོ་གི། དེ་ལྟར་འདོད་པ་ཡང་མ་ཡིན་པས་ཟེར། དེ་ལྟར་བདག་མེད་མཐོང་གོ་དུས་ད་ཚོ། བདག་མེད་མངོན་སུམ་དུ་མཐོང་ཡོང་དུས་ད་ཚོ། ཕུང་པོ་མེད་པར་མཐོང་བའི་སྒོ་ནས་བདག་མེད་མཐོང་བར་འདོད་པ་ཡང་མ་ཡིན་པས་ཟེར་ནོ། འོ་ད་དོན་དག་དེ་རེད། བདག་མེད་མངོན་སུམ་དུ་མཐོང་ཡོང་དུས་ད་ཚོ། ཕུང་པོ་མེད་པར་མཐོང་བའི་སྒོ་ནས་བདག་མེད་མཐོང་བར་འདོད་པ་ཡང་མ་ཡིན་པས་ཟེར། བདག་མེད་མཐོང་སྲོལ་དེ་དེ་མ་རེད། ཕུང་པོ་མེད་པར་མཐོང་བའི་སྒོ་ནས་བདག་མེད་མཐོང་སྲོལ་དེ་མ་རེད། དེ་མོ་དེ་ལྟར་འདོད་པ་ཡང་མ་ཡིན་པས། དེ་ཕྱིར་ཕུང་པོ་རྣམས་བདག་མ་ཡིན་ནོ་ཟེར། འོ་དེའི་རྒྱུ་མཚན་གྱིས་ད་ཕུང་པོ་རྣམས་བདག་མ་རེད། ད་འདིར་རིགས་པ་ཕྲ་གི་མོ། འོ་ན་ཕུང་པོ་བདག་ཏུ་མི་འདོད་པའི་ལུགས་ལ་ཡང་། འོ་ད་ཕུང་པོ་བདག་ཏུ་མི་འདོད་པའི་ལུགས་ལ་ཡང་། གང་ཟག་གི་བདག་མེད་མངོན་སུམ་དུ་མཐོང་བའི་ཚེ། བདག་གི་མཚན་གཞིར་འཇོག་པའི་གང་ཟག་ཐམས་ཅད་མེད་པར་མཐོང་དགོས་པར་འགྱུར་ཏེ། རྒྱུ་མཚན་མཚུངས་པའི་ཕྱིར་རོ་ཞེ་ན་ཟེར། ད་ཚུར་ར་འདི་ཁྱོད་ང་ལ་འདི་མོ་གི་སྐྱོན་ཡོད་ན་ཕྱོགས་སྔ་གི་དེ་ཟེར་བཏང་ནི་རེད། འོ་ཡ། ཕུང་པོ་བདག་ཡིན་ཟེར་བཏང་ན་འདི་གི་བདག་མེད་མངོན་སུམ་དུ་མཐོང་དུས་ད་ཚོ་ཕུང་པོ་མེད་པར་མཐོང་བའི་སྒོ་ནས་བདག་མེད་མཐོང་དགོས་བཏང་ན། ཕུང་པོ་བདག་ཏུ་མི་འདོད་པའི་ལུགས། ཁྱེད་ཅག་ལ་ཡིན་གྱི་ན་ར། ཁྱེད་ཅག་གི་ལུགས་ལ་ར། གང་ཟག་གི་བདག་མེད་མངོན་སུམ་དུ་མཐོང་ནོ་སྐབས་དེ། ད་བདག་གི་མཚན་གཞིར་འཇོག་པའི། བདག་གི་མཚན་གཞི་ལ་འཇོག་གོ་ནོ་གི་གང་ཟག་ཐམས་ཅད། འོ་ཡ། མེད་པར་མཐོང་བ་གི་སྒོ་ནས་ད་བདག་མེད་མཐོང་དགོས་གི། བདག་མེད་མངོན་སུམ་དུ་མཐོང་དགོས་ག། ད་རྒྱུ་མཚན་མཚུངས་གི་མོ་དེ་ཟེར་བཏང་ན། ད་མི་མཚུངས་ནོ་དེ་ད་མན་ཆད་ནས་ཡོང་གི། འོ་ཡ། རྒྱུ་མཚན་མཚུངས་པའི་ཕྱིར་རོ་ཞེ་ན། འདི་ལ་རིགས་པ་ཕྲ་མོ་མ་རྟོགས་ན་ལན་མི་ཐེབས་པས་དཔྱད་པར་བྱ་སྟེ་ཟེར་ན། འདི་ལ་འདི་སྐབས་ཀྱི་རིགས་པ་ཕྲ་མོ་ཟིག་མ་རྟོགས་ན་ལན་མི་ཐེབས་གི། འོ་ཡ། ཕུང་པོ་བདག་ཏུ་ཁས་བླངས་བཏང་ན། ཕུང་པོ་བདག་ཏུ་ཁས་བླངས་བཏང་ན། ཕྱོགས་སྔ་གི་ཕུང་པོ་བདག་ཏུ་ཁས་བླངས་བཏང་ན། བདག་མེད་མངོན་སུམ་དུ་རྟོགས་ཡོང་དུས་ད་ཚོ་ཕུང་པོ་མེད་པར་མཐོང་བའི་སྒོ་ནས་བདག་མེད་པ་དེ་མཐོང་དགོས་ནོ་གི་སྐྱོན་དེ་འབབ་གི། འོ་ཡ། ད་ཕུང་པོ་བདག་ཏུ་ཁས་མ་བླངས་ན། བདག་མེད་མངོན་སུམ་དུ་མཐོང་ཡོང་དུས་ད་ཚོ་གང་ཟག་གི་མཚན་གཞི་ཡིན་ཚད་པོ་མེད་པར་མཐོང་བ་གི་སྟེང་ནས་བདག་མེད་མངོན་སུམ་དུ་མཐོང་མི་དགོས་གི་ཟེར། འོ་ཡ། དེ་གཉིས་མི་འདྲ་གི་ཟེར། མི་འདྲ་ནོ་དེ་ད་འདི་གི་ཁྱད་པར་གི་ཕྱོགས་སྔ་ར་རང་ལུགས་ཀྱི་འདོད་ཚུལ་གི་ཁྱད་པར་ཟིག་ད་གཏོང་དགོས་དང་། འོ་ཡ། ཁྱད་པར་ཕྲ་ས་ཟིག་ནས་ད་གཏོང་དགོས་དང་། འདི་ལ་རིགས་པ་ཕྲ་མོ་མ་རྟོགས་ན་ལན་མི་ཐེབས་པས་དཔྱད་པར་བྱ་སྟེ། ཕ་རོལ་པོས་ཕུང་པོ་དང་སེམས་བདག་ཏུ་འདོད་པ་ནི་ཟེར། འོ་ད་ཕྱོགས་སྔ་གི་ཕུང་པོ་ར་སེམས་བདག་ཏུ་འདོད་པ་དེ་ཡིན་ན། བདག་དང་གང་ཟག་རྣམས་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་དུ་མ་རྟོགས་པར་ཟེར་ནས། འོ་ཕ་རོལ་པ་གིས་ཕུང་པོ་ར་བདག་ད་ཕུང་པོ་ར་སེམས་བདག་ཡིན་ཟེར་གོ་དུས་ད་ཚོ་བཏགས་དོན་བཙལ་ཡིན་ནས་ད་དེ་ཁའི་བདག་ཡིན་ནོ་དེ་འདོད་དགོས། རང་བཞིན་གྱིས་གྲུབ་པ་གི་སྟེང་ནས་ད་བདག་ཡིན་ནོ། ཕ་རོལ་པོས་ཕུང་པོ་དང་སེམས་བདག་ཏུ་འདོད་པ་ནི་བདག་དང་གང་ཟག་རྣམས་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་དུ་མ་རྟོགས་པར་ཟེར། འོ་ད་བདག་ར་གང་ཟག་དེ་ད་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་ཡིན་ནོ། འོ་ཡ། དོན་དམ་པར་མེད་ནོ། འོ་དེ་མ་རྟོགས་པ་དེ་དང་ནི་ད་བཏགས་དོན་བཙལ་ནས་བཞག་པ་ཡིན་ལ་ཟེར། བཏགས་དོན་བཙལ་ཡིན་ནས་དེ་བཞག་ནོ། འོ་དེ་རང་བཞིན་གྱིས་གྲུབ་པ་གཞིར་བཞག་གི་སྟེང་ནས། འོ་ཡ། དེ་ལྟར་ན་ཕུང་པོ་དང་སེམས་བདག་ཡིན་པ་དེ་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཏུ་འགྱུར་ལ་ཟེར། འོ་ད་ཕུང་པོ་དང་སེམས་བདག་ཡིན་པ་དེ་ད་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཏུ་འགྱུར་དགོས། འོ་ཡ། བཏགས་དོན་བཙལ་ནས་བཞག་བཏང་ན་ཕུང་པོ་དང་སེམས་བདག་ཡིན་ཟེར་གོ་དུས་ད་ཚོ་ད་ཕུང་པོ་དང་སེམས་དེ་ད་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཡིན་ནོ། འོ་ད་དེ་འགྱུར་དགོས། བདག་ཏུ་འགྱུར་ལ། བདག་མེད་པར་མངོན་སུམ་དུ་མཐོང་བའི་ཚེ། འོ་ད་བདག་མེད་པར་མངོན་སུམ་དུ་མཐོང་དུས་ད་ཚོ་བདག་དེ་རྣམ་པ་ཐམས་ཅད་དུ་མེད་པར་རྟོགས་དགོས་པས་ཟེར། འོ་ད་དེ་འདྲའི་བདག་མེད་པར་མངོན་སུམ་དུ་མཐོང་ཡོང་དུས་ད་ཚོ་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་བདག་དེ་བ་གི་རྣམ་པ་ཐམས་ཅད་དུ་མེད་ནོ་དེ་རྟོགས་དགོས། རྟོགས་དགོས་བཏང་ན་ད། ད་དཔེ་ལེན་རྒྱུ་ན་རྣམ་པ་ཐམས་ཅད་དུ་མེད་པ་ཟེར་ཡིན་བཏང་ན། ད་མོ་གཤམ་གྱི་བུ་ལྟ་བུ་ཟེར། མོ་གཤམ་གྱི་བུ་ལྟ་བུ་ཡིན་རྒྱུ་ན་བུམ་པ་མོ་གཤམ་གྱི་བུ་ཡིན་ཟེར་ན་མི་འགྲིག་གི་ད། འོ་ཡ། ད་བདག་མེད་པར་མངོན་སུམ་དུ་མཐོང་བའི་ཚེ་བདག་དེ་རྣམ་པ་ཐམས་ཅད་དུ་མེད་པར་རྟོགས་དགོས་པས་ཕ་རོལ་པོ་ལ་ཕུང་པོ་དང་སེམས་ཀྱི་དངོས་པོ་བདག་ཡིན་པ་དེ། བདག་ཡིན་པ་དེ་ཐམས་ཅད་མེད་པར་མཐོང་དགོས་པའི་སྐྱོན་འཇུག་ལ་ཟེར། འོ་ད་ཕ་རོལ་པོ་ལ་ད་ཕུང་པོ་དང་སེམས་ཀྱི་དངོས་པོ་བདག་ཡིན་པ་དེ་ད། འོ་ཡ། ཐམས་ཅད་མེད་པར་མཐོང་དགོས་པའི་སྐྱོན་འཇུག་གི། འོ་ད། ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཟེར་བ་ག་བྱུང་གི་གཏན་མེད་ཟེར། ངོ་བོ་ཉིད་ཀྱིས་གྲུབ་པའི་བདག་དེ་གཏན་མེད་ཡིན་བཏང་ན། ད་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཡིན་པ་ཟིག་ད་གཏན་ནས་མེད་གོ། དེ་ན་ད་བདག་མེད་པ་དེ་རྟོགས་ཡོང་དུས་ད་ཚོ་ད་ཕུང་པོ་ར་ སེམས་དེ་ད། འོ་ཡ། མེད་ནོ་དེ་ད་རྟོགས་དགོས། འོ་ཡ། ད་ཕ་རོལ་པོ་ལ་ཕུང་པོ་དང་སེམས་ཀྱི་དངོས་པོ་བདག་ཡིན་པ་དེ་ཟེར། འོ་ད་ཕུང་པོ་ར་སེམས་ཀྱི་དངོས་པོ་བདག་ཡིན་པ་དེ་ད་བདག་ཡིན་པ་དེ་ཐམས་ཅད་མེད་པར་མཐོང་དགོས་པའི་སྐྱོན་འཇུག་ལ་ཟེར། འོ་ཡ། དེའི་སྐྱོན་དུ་འཇུག་གི་ཟེར། ད་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཡིན་པ་ཟིག་ད་གཏན་ནས་མེད་གི་མོ། འོ་དེ་ན་ད་བདག་མེད་པ་དེ་མཐོང་ཡོང་དུས་ད་ཚོ་ངོ་བོ་ཉིད་ཀྱིས་གྲུབ་པའི་བདག་ཡིན་པ་ཟིག་གཏན་ནས་མེད་ནོ་དེ་མཐོང་དགོས་མོ། དེ་ན་ད་ཕུང་པོ་དང་སེམས་གཏན་ནས་མེད་ནོ་དེ་ད་མཐོང་དགོས། འོ་ཡ། ད་ཕ་རོལ་ལ་དེའི་སྐྱོན་འཇུག་གི་དང་། ཕ་རོལ་ལ་བདག་མེད་མངོན་སུམ་དུ་མཐོང་བའི་ཚེ། འོ་ཡ། ད་ཕུང་པོ་དང་བདག་མེད་པར་མཐོང་བའི་སྒོ་ནས་བདག་མེད་རྟོགས་དགོས་ནོ་སྐྱོན་འཇུག་གི། རང་ལུགས་ལ་དེ་སྐྱོན་མི་འཇུག་གི། སྐྱོན་དུ་མི་འཇུག་གི། མིང་དུ་བཏགས་པ་ཙམ་གྱིས་འཇོག་གི། བཏགས་དོན་བཙལ་ནས་མི་འཇོག་པར། བཏགས་དོན་བཙལ་ནས་འཇོག་པར་མི་འདོད་པའི་ལུགས་ལ་སྐྱོན་དེ་རྣམ་པ་ཐམས་ཅད་དུ་མེད་པའི་ཕྱིར་རོ་གསུངས། འོ་ད་དེ་མེད་གི། འོ་ཡ། ད་གང་ཟག་གི་མཚན་གཞི་ཐམས་ཅད་པོ་ད་མེད་པར་མཐོང་བ་གི་སྒོ་ནས། སུ་སྒོ་ནས་རེད། གང་ཟག་གི་བདག་མེད་རྟོགས་དགོས་ནོ་གི་སྐྱོན་དུ་མི་འཇུག་གི། རང་ལུགས་ལ། ད་འདིའི་བར་ནས་ད་ཁྱད་པར་དུ་བོར་སོང་། ཡང་དེ་ནས་ཅི་སྟེ་གང་གི་ཚེ་ལས་དང་འབྲས་བུ་འབྲེལ་བའི་དུས་སུ་བདག་གི་སྒྲ་སྦྱོར་བ་དེའི་ཚེ་ཕུང་པོ་ལས་དོན་གཞན་པའི་བདག་མི་སྲིད་པའི་ཕྱིར་ཕུང་པོ་རྣམས་ཁོ་ན་ལ་འཇུག་ལ་ཟེར། གང་གི་ཚེ་བདག་མེད་པར་མཐོང་བ་དེའི་ཚེ་ནི་མུ་སྟེགས་བྱེད་གཞན་གྱིས་ཀུན་བརྟགས་པ་ནང་གི་བྱེད་པའི་སྐྱེས་བུ་ཉིད་ལ་འཇུག་སྟེ། དེའི་ཕྱིར་བདག་མེད་པར་མཐོང་བའི་དུས་སུ་ཡང་ནང་གི་བྱེད་པའི་སྐྱེས་བུ་དང་བྲལ་བ་འདུ་བྱེད་ཙམ་མཐོང་བ་ཡིན་ལ། དེ་ལ་ནི་ཕུང་སོགས་ཀྱི་དངོས་པོ་རྣམས་མི་མཐོང་བར་འགྱུར་བའི་སྐྱོན་མེད་དོ་སྙམ་ན། ད་ཁ་ཅིག་གིས་ཡང་སྐྱོན་སྤོང་ཟེར་གོ། ཅི་སྟེ་ཟེར་ནས། ད་གང་གི་ཚེ་ནི་མོ་བ་གནས་སྐབས་གཉིས་སྦྱར་བཏང་ནི། གང་གི་ཚེ་ཟེར་ནས་དུས་གང་གི་ཚེ། ད་ལས་དང་འབྲས་བུ་འབྲེལ་བའི་དུས་སུ་ཟེར་ནས། འོ་ཡ། ད་ལས་འབྲས་ཀྱི་འབྲེལ་བ། ད་ལས་བསགས་པ་བོ་ར་རྣམ་སྨིན་མྱོང་བ་བོ་གི་འབྲེལ་བ་དེ་བཤད་ལས་ཡོང་གོ་ནོ་སྐབས་དེ་ཟེར་དང་། ལས་དང་འབྲས་བུ་འབྲེལ་བའི་དུས་སུ། ལས་འབྲས་ཀྱི་འབྲེལ་བ་དེ་སུ་གོ་ནི་རེད་བཤད་གོ་ནོ་སྐབས་དེ། ད་བདག་གི་སྒྲ་སྦྱོར་བ་དེའི་ཚེ་ཟེར། དེའི་སྐབས་བདག་གི་སྒྲ། ད་ལས་བསགས་པ་བོ་ར་རྣམ་སྨིན་མྱོང་བ་བོ་ཟེར་ནས་བདག་གི་སྒྲ་སྦྱོར་གོ་ནོ་སྐབས་དེ། ལས་འབྲས་ཀྱི་འབྲེལ་བ་སྟོན་གོ་ནོ་སྐབས། ད་བདག་གི་སྒྲ་སྦྱོར་གོ་ནོ་སྐབས་དེ། བདག་དེ། ད་བདག་གི་སྒྲ་དེ་ཆི་མོ་ཟིག་སྦྱོར་གོ་གི་ཟེར་ན། ད་ཕུང་པོ་ལས་དོན་གཞན་པའི་བདག་མི་སྲིད་པའི་ཕྱིར་ཟེར། ད་ཕུང་པོ་ལས་དོན་གཞན་པའི་བདག་རང་ལུགས་མི་སྲིད་གི་ཟེར། ཕྱོགས་སྔ་ད་ཉན་ཐོས་སྡེ་པ་རང་ལུགས་ད་ཕུང་པོ་ལས་དོན་གཞན་པའི་བདག་མི་སྲིད་གི་ཟེར། ད་མི་སྲིད་ནོ་རྒྱུ་མཚན་གི་ད་སྐབས་དེ་ལས་འབྲས་ཀྱི་འབྲེལ་བ་བཤད་གོ་ནོ་སྟོན་གོ་ནོ་གི་སྐབས་དེ་བདག་གི་སྒྲ་སྦྱར་ཡོང་དུས་ཐག་ཚོ་ཕུང་པོ་ལས་དོན་གཞན་པའི་བདག་མེད་གི། མེད་དང་ན་ད་ཕུང་པོ་ལ་འཇུག་གོ་གི། སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་གོ་གི། བདག་མེད་པར་མངོན་སུམ་དུ་མཐོང་ནོ་སྐབས་དེ། ཕུང་པོ་འདི་ག་བདག་གི་སྒྲ་དེ་གང་ལ་འཇུག་གོ་གི་ཟེར་ན། ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ་གི། དེ་འདྲ་ད་གི་སྐབས་དེ་གཉིས་ཀ་ད་ལས་འབྲས་ཀྱི་འབྲེལ་བ་ར་དེ་མོ་སྟོན་གོ་ནོ་སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་གོ་གི། བདག་མེད་མངོན་སུམ་དུ་རྟོགས་ནོ་སྐབས་དེ་བདག་གི་སྒྲ་འདི་སྒྲ་དེ་གང་ལ་འཇུག་གོ་གི་ཟེར་ན། ད་ཕྱི་རོལ་པ་གིས་འདོད་གོ་ནོ་གི་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ་གི། འཇུག་སྟེ་ཟེར། དེ་ན་ད་དེ་གི་གནས་སྐབས་དེ་གཉིས་ཀ་ད་བདག་གི་སྒྲ་འཇུག་སྲོལ་ད་མི་འདྲ་གི། ལས་འབྲས་ཀྱི་འབྲེལ་བ་སྟོན་གོ་ནོ་སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་གོ་གི། འོ་ཡ། འོ་བདག་མེད་མངོན་སུམ་དུ་མཐོང་ནོ་གི་སྐབས་དེ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ་གི། ད་བདག་མེད་མངོན་སུམ་དུ་མཐོང་ཟེར་གོ་དུས་ད་ཚོ། བདག་མེད་པ་མངོན་སུམ་དུ་མཐོང་ཟེར་གོ་དུས་ད་ཚོ་ད་ནང་གི་བྱེད་པའི་སྐྱེས་བུ་དེ་མེད་ནོ། འོ་ཡ། ད་ཕྱི་རོལ་པའི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དེ་མེད་ནོ། འོ་ད་དེ་སྟོན་གོ་གི། འོ་ཡ། ད་བདག་མེད་མངོན་སུམ་དུ་མཐོང་བའི་སྐབས་དེ་ལ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ་གི། ལས་འབྲས་ཀྱི་འབྲེལ་བ་སྟོན་གོ་ནོ་གི་སྐབས་དེ། ད་འདིའི་བདག་གི་སྒྲ་དེ་ཕུང་པོ་ལ་འཇུག་གོ་གི་ཟེར། ད་ཁ་ཅིག་གིས་སྐྱོན་ཕོག་ཏུ་མོ། ད་དེ་འདོད་ན་འདོད་མཉམ་འདྲ། མི་འདོད་ན་མི་འདོད་མཉམ་ཡིན་གོ། ཅི་ལྟར་ན། ལས་འབྲས་ཀྱི་འབྲེལ་བ་སྟོན་གོ་ནོ་གི་སྐབས་དེ་བདག་གི་སྒྲ་བརྗོད་དུས་ད་ཚོ་ཕུང་པོ་ལ། བདག་གི་སྒྲ་དེ་ཕུང་པོ་ལ་འཇུག་གོ་ན། བདག་མེད་མངོན་སུམ་དུ་མཐོང་ནོ་བའི་སྐབས་དེ་བདག་གི་སྒྲ་དེ་ཡིན་ན་ར་ཕུང་པོ་ལ་འཇུག་གོ། འོ་ཡ། བདག་མེད་མངོན་སུམ་དུ་མཐོང་བའི་སྐབས་དེ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ་ནོ་ཡིན་དུས་ན། ལས་འབྲས་ཀྱི་འབྲེལ་བ་སྟོན་གོ་ནོ་གི་སྐབས་ཀྱི་བདག་གི་སྒྲ་དེ་ཡིན་ན་ར་ད་འདི་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ། འོ་ཡ། གནས་སྐབས་དང་པོ་གི་སྐབས་བ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་པར་འདོད་ན། གནས་སྐབས་གཉིས་པ་གི་སྐབས་དེ་ར་བདག་གི་སྒྲ་དེ་ཕུང་པོ་ལ་འཇུག་པར་འདོད་དགོས། འོ་ཡ། ད་གནས་སྐབས་གཉིས་པ་གི་སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་པར་མི་འདོད་ན། གནས་སྐབས་དང་པོའི་སྐབས་དེ་ར་བདག་གི་སྒྲ་དེ་ཕུང་པོ་ལ་འཇུག་པར་མི་འདོད་དགོས། ད་འདོད་ན་འདོད་མཉམ་འདྲ། མི་འདོད་ན་མི་འདོད་མཉམ་ཡིན། འོ་དེ་རེད། ད་གང་གི་ཚེ་ཟེར་ནས་ད་དེ་མོ་གི་གནས་སྐབས་གཉིས་བཤད་བཏང་ནི་མོ། ཅི་སྟེ་གང་གི་ཚེ་ལས་དང་འབྲས་བུ་འབྲེལ་བའི་དུས་སུ་བདག་གི་སྒྲ་སྦྱོར་བ་དེའི་ཚེ་ཕུང་པོ་ལས་དོན་གཞན་པའི་བདག་མི་སྲིད་ནོ་རྒྱུ་མཚན་གྱིས་ཕུང་པོ་རྣམས་ཁོ་ན་ལ་འཇུག་ལ། འོ་ཡ། གང་གི་ཚེ་ལས་འབྲས་ཀྱི་འབྲེལ་བ་ཡོད་དུས་དེ། གནས་སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་གི། ཡང་གང་གི་ཚེ་བདག་མེད་པར་མཐོང་བ་གི་གནས་སྐབས་དེ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གི། འོ་ད་སྐབས་གཉིས་ཀ་གི། འོ་ཡ། ད་བདག་གི་སྒྲ་དེ་ད་འཇུག་ས་མི་འདྲ་གི། འོ་ད་ཕྱི་མ་གི་སྐབས་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་གི་ཟེར་ནོ། དེའི་ཕྱིར་ཟེར་ནོ། ད་ཕྱི་མ་གི་སྐབས་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་ནོ་གི་རྒྱུ་མཚན་གྱིས་དེ་ཟེར་ནོ། འོ་ཡ། བདག་མེད་པར་མཐོང་བའི་དུས་སུ་ཡང་ནང་གི་བྱེད་པའི་སྐྱེས་བུ་དང་བྲལ་བ། ད་བདག་མེད་པར་མཐོང་བ་གི་སྐབས་དེ། བདག་མེད་མངོན་སུམ་དུ་མཐོང་བའི་སྐབས་དེ། ད་ནང་གི་བྱེད་པའི་སྐྱེས་བུ་དང་བྲལ་བ། ད་འདུ་བྱེད་ཙམ་མཐོང་བ་ཡིན་ལ་ཟེར། འོ་ཡ། ད་ནང་གི་བྱེད་པའི་སྐྱེས་བུ་དང་བྲལ་བ་ཟེར་གོ་དུས་ད་གཟོད་ད་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་མེད་པ། ད་བདག་མེད་པ་དེ་གི་ཁྱད་པར་དུ་བྱས་པའི་ད་ཟེར་གོ་ནི་རེད། ག་ཟེར་གོ་ནོ། ཉན་ཐོས་སྡེ་གཉིས་ཀྱི་ལུགས་ལ། གང་ཟག་གི་བདག་གིས་དབེན་པའི་འདུ་བྱེད་ཟེར་གོ་ནོ། འོ་དེ་ཟེར་གོ་ནོ། འདི་ཐོག་ཕྲ་མོ་ཟིག་གི་འགྱོ། འོ་ཡ། ད་ནི། གི་ཚང་འཇམ་སྨོན་ལམ་སང་ཡིན་ན་ད་འདི་འདི་སོང་ན་ཡིན་ན་ཅིག་ན། མི་རྟག་པ་ཕྲ་མོ་ར། བདག་མེད་རགས་པ་དེ་ཕལ་ཆེར་རྟོགས་དཀའ་ལ་འདྲ་བའི་ཚུལ་དུ་ཡོད་པས་ཟེར་ནས། འོ་དེ་མོ་ཟེར། རྟོགས་དཀའ་ལ་འདྲ་བའི་ཚུལ་དུ་ཡོད་པས་ཟེར། ད་གང་ཟག་གི་བདག་གིས་དབེན་པའི་འདུ་བྱེད་དངོས་སུ་མཐོང་ནས་གང་ཟག་གི་བདག་མེད་ཤུགས་ལ་རྟོགས་ཟེར་རྒྱུ་ནོ། འོ་ད་དེའི་ཕྱིར་བདག་མེད་པའི་མཐོང་བའི་དུས་སུ་ཡང་ནང་གི་བྱེད་པའི་སྐྱེས་བུ་དང་བྲལ་བ་ཟེར་ནས། ད་ཕྱི་རོལ་པ་གི་སྒྲོ་བཏགས་ཀྱི་བདག་དེ་རེད། འོ་ཕྱི་རོལ་པ་གི་སྒྲོ་བཏགས་ཀྱི་བདག་དེ་དང་བྲལ་བ། འོ་ཡ། ད་དེ་ལྟ་བུའི་བདག་གིས་དབེན་པའི་འདུ་བྱེད་ཙམ་མཐོང་བ་ཡིན་ཟེར་ནོ། འོ་དེ་རེད། དེ་ན་ད་དེ་བདག་མེད་མངོན་སུམ་དུ་རྟོགས་དུས་ད་ཚོ་ཕུང་པོ་མེད་པར་རྟོགས་ནོ་མིན་དེ་ཟེར་ནོ། དེ་སྐབས་ཀྱི་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་ད་ནང་གི་བྱེད་པའི་སྐྱེས་བུ་དེ་དང་བྲལ་བ། འོ་ཡ། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དང་བྲལ་བ། འོ་དེ་མོ་མཐོང་ནོ་དེ་ཡིན་དེ་མཐོང་བ་ཡིན་ལ། དེ་ལ་ནི་ཕུང་སོགས་ཀྱི་དངོས་པོ་རྣམས་མི་མཐོང་བར་འགྱུར་བའི། འོ་ད་དེའི་སྐབས་ད་ཕུང་སོགས་ཀྱི་དངོས་པོ་རྣམས་མི་མཐོང་བར་འགྱུར་བའི་སྐྱོན་མེད་གི་དེ་ཟེར་ན། ཡང་སྐྱོན་སྤོང་དེ་མོ་ཟེར་དང་ན་མོ། བྱུང་བ་གི། སྙམ་ན། དེ་གི་སྐྱོན་སྤོང་བའི་མི་ཐུབ་ནོ་དེ། རང་ལུགས་ཀྱི་ཆི་བཤད་ཀྱི་ཟེར་ན། གལ་ཏེ་བདག་མེད་མཐོང་བའི་དུས་སུ། རྟོག་པས་བདག་ནང་གི་བྱེད་པའི་སྐྱེས་བུ་སྟོང་པ་སྟེ་མེད་པར་མཐོང་བ་ཡིན་ན་ནི་ཟེར། སྟོང་པ་ཟེར་གོ་ནོ་ག་མེད་པ། ད་སྐྱེས་བུ་དང་བྲལ་བ་ཟེར་གོ་ནོ་བྲལ་བ་ག་ར། ཡང་རང་འགྲེལ་བཟོ་ན་སྟོང་པ་ཟེར་གོ་ནོ་ག་མེད་པར་མཐོང་བ་ཟེར། གལ་ཏེ་བདག་མེད་མཐོང་བའི་དུས་སུ། ད་བདག་མེད་མངོན་སུམ་དུ་མཐོང་བའི་དུས་སུ། རྟོག་པས་བདག་ནང་གི་བྱེད་པའི་སྐྱེས་བུ། ད་ཕྱི་རོལ་པ་གི་སྒྲོ་བཏགས་ཀྱི་བདག་འོ་ཡ། སྟོང་པ་སྟེ་མེད་པར་མཐོང་བ་ཡིན་ན་ནི་ཟེར། འོ་དེའི་སྐབས་དེ་ལྟ་བུའི་བདག་མེད་པར་མཐོང་བ་ཡིན་ན་ནི། དེ་ལྟར་འདོད་པ་དེའི་ཚེ་ཟེར། འོ་ཡ། སྐབས་གཞན་དུ་བདག་གི་སྒྲའི་དོན། དོན་གཞན་ལ་དྲང་དུ་མི་རུང་བ་དེའི་ཕྱིར་ཟེར། དེ་ལྟ་ད་ལས་འབྲས་བུ་འབྲེལ་བའི་དུས་སུ་ཡིན་གྱི་ན་ར། ད་བདག་གི་སྒྲ་དེ་དོན་གཞན་ལ་དྲང་དུ་མི་རུང་གི། ཡང་ཕུང་པོ་ལ་འཇུག་ཟེར་ན། དེ་ཁའི་སྐབས་གཞན་དེར་ཕུང་པོ་ལ་འཇུག་ཟེར་ན་དེ་ཁའི་བཤད་ས་མེད་གི། དེ་ལྟར་འདོད་པ་དེའི་ཚེ་སྐབས་གཞན་དུ་བདག་གི་སྒྲའི་དོན། འོ་ཡ། དོན་གཞན་ལ་དྲང་དུ་མི་རུང་བ་དེའི་ཕྱིར། ཁྱོད་ཀྱི་ཕུང་པོ་དང་སེམས་བདག་ཏུ་མི་འགྱུར་ལ་ཟེར། འོ་ཡ། ད་ལས་འབྲས་བུའི་འབྲེལ་བ་སྟོན་པའི་སྐབས་བ་ར་བདག་གི་སྒྲ་དེ་ཕུང་པོ་ལ་འཇུག་ག་ཟེར་ན་མི་འགྲིག་གི་ཟེར། ད་དེའི་སྐབས་བ་ར་ནང་གི་བྱེད་པའི་སྐྱེས་བུ་ལ་ད་འཇུག་གོ། དེ་འདུག་ན་ད་ཁྱེད་ཕུང་པོ་དང་སེམས་བདག་ཡིན་ཟེར་གོ་ནོ་ད་དེ་ཁྱེད་དམ་བཅའ་དེ་དོར་དགོ་གི། ཁྱོད་ཀྱི་ཕུང་པོ་དང་སེམས་བདག་ཏུ་མི་འགྱུར་གི། དེ་ལྟ་ན་ནི་རང་ཕྱོགས་ཉམས་པར་འགྱུར་རོ་ཟེར། དེ་ལྟ་ན་ད་རང་གི་དམ་བཅའ་ཉམས་འགྱུར་གི། དེ་ལྟ་ན་ནི་རང་ཕྱོགས་ཉམས་པར་འགྱུར་རོ་ཟེར། དེ་རེད། གནས་སྐབས་ཕྱི་མ་གི་བསྐལ་པ་ནང་གི་བྱེད་པའི་བདག་ཏུ་སྣང་གི་བྱེད་པའི་སྐྱེས་བུ་ལ་འཇུག་པ་ཡིན་ན། གནས་སྐབས་དང་པོའི་བསྐལ་པ་ར་བདག་ཏུ་སྣང་གི་བྱེད་པའི་སྐྱེས་བུ་ལ་འཇུག་གོ་གི། དེ་འཇུག་དུ་ཟེར་ན་ད་ཕུང་པོ་ར་སེམས་དེ་བདག་ཏུ་མི་འགྱུར་གོ་གི། འོ་ད་ཕུང་པོ་ར་སེམས་བདག་ཏུ་མི་འགྱུར་ན་རང་གི་ཁྱོད་ཀྱི་དམ་བཅའ་ཉམས་སོང་ཟིག་ཟེར། འོ་ད། ཅི་སྟེ་ལས་འབྲས་ཀྱི་འབྲེལ་བའི་སྐབས་དེ་ལྟ་བུའི་ཡུལ་ལ་ནི་མུ་སྟེགས་ཀྱི་བདག་གི་སྒྲ་འདི་འཇུག་པར་མི་འདོད་དེ་ཟེར། ད་ཁོས་དོ་ཚིག་རེ་ནས། ལས་འབྲས་ཀྱི་འབྲེལ་བ་གི་སྐབས་དེ། འབྲེལ་བ་སྟོན་གོ་ནོ་གི་སྐབས་དེ། བདག་གི་སྒྲ་དེ་འདི་ནང་གི་བྱེད་པའི་སྐྱེས་བུ་ལ་མི་འཇུག་ཟེར་ནས་ད་དེ་ཟེར་དང་། དེ་ལྟ་བུའི་ཡུལ་ལ་ནི་མུ་སྟེགས་ཀྱི་བདག་གི་སྒྲ་འདི་འཇུག་པར་མི་འདོད་དེ། དེའི་ཕྱིར་རང་གི་ཕྱོགས་ཉམས་པའི་སྐྱོན་མེད་དོ་སྙམ་ན་ཟེར། འོ་ཡ། སྐབས་དེ་ད་བདག་གི་སྒྲ་འདི་ཕུང་པོ་ལ་འཇུག་རྒྱུ་མིན་ཏེ། ནང་གི་བྱེད་པའི་སྐྱེས་བུ་ལ་མི་འཇུག་ཟེར་ནས། དེ་འདི་ན་ཡང་རང་ཕྱོགས་ཕུང་པོ་དང་སེམས་བདག་ཏུ་འདོད་གོ་ནོ་གི་རང་ཕྱོགས་དེ་ཉམས་པའི་སྐྱོན་མེད་དུ་ཟེར་ན། དེ་ཡང་མི་རིགས་ཏེ་ཟེར། དེ་ཡང་མི་རིགས་ཏེ། འདིར་ནི་ནང་གི་བྱེད་པའི་སྐྱེས་བུ་བདག་ཡིན་ལ་ཟེར། ད་འདིར་ནི་ཟེར་གོ་དུས་ད་ཚོ་བདག་མེད་མངོན་སུམ་དུ་མཐོང་བའི་སྐབས་འདི་ནི་ཟེར་ནོ་དེའི་དོན། གནས་སྐབས་ཕྱི་མ། འོ་ཡ། ད་བདག་མེད་མཐོང་བའི་སྐབས་འདིར་ནི་ནང་གི་བྱེད་པའི་སྐྱེས་བུ་བདག་ཡིན་ལ་ཟེར། འོ་ཡ། ད་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་ཟེར་ནས་ཁུག་ཏུ་ཟེར་གོ། འོ་ཡ། འདིར་ནི་ནང་གི་བྱེད་པའི་སྐྱེས་བུ་བདག་ཡིན་ལ་གཞན་དུ་ཟེར་ན་ལས་འབྲས་ཀྱི་འབྲེལ་བ་གི་དུས་སུ། ད་གཞན་དུ་ལས་འབྲས་ཀྱི་སྐབས་སུ་ནི་ཕུང་པོ་རྣམས་ཡིན་ནོ་ཞེས་འདོད་དགུར་སྤྱོད་པ་ལ་རིགས་པ་མེད་པའི་ཕྱིར་རོ་ཟེར་ན། འོ་ད་དེ་གའི་ང་འདོད་འདོད་ཁེ་དེ་གའི་སུ་གོ་ནི་རེད། འདོད་དགུར་སྤྱོད་པ་ལ་ཟེར་ནས། ད་འདི་སྐབས་ཀྱི་འདོད་དགུར་སྤྱོད་པ་ཟེར་ནོ་ད་རང་ང་འདོད་འདོད་ལ་ཁས་ལེན་གོ་ནོ་དེ་རིགས་པ་མེད་གི་ཟེར་ནོ་དོན་དག་དེ་རེད། འདོད་དགུར་སྤྱོད་པ། འོ་ཡ། འདོད་དགུར་ཁས་ལེན་པ་ལ་རིགས་པ་མེད་པའི་ཕྱིར་དེ་ཁས་ལེན་པ་ཟེར། ད་འདོད་དགུར་སྤྱོད་པ་ཟེར་ན་འདོད་འདོད་ཁས་ལེན་གོ་ནོ་དེ། འོ་ཡ། རྒྱུ་མཚན་མེད་དེ་དང་དེ། སྐབས་དེ་བདག་གི་སྒྲ་དེ། འོ་ཡ། གནས་སྐབས་དང་པོའི་སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་གནས་སྐབས་གཉིས་པ་གི་སྐབས་དེ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་ཟེར་ནས་དེ་ནི་དེ་རིགས་པ་མེད་གི་ཟེར། རང་ང་ཁྱེད་འདོད་འདོད་ཟིག་བཤད་གི་ད་ནོ། ད་ང་དམ་བཅའ་ཙམ་ཟིག་རེད་ཟེར། འོ་དེ་རེད། གལ་ཏེ་ལས་འབྲས་ཀྱི་སྐབས་སུ་ནང་གི་བྱེད་པའི་སྐྱེས་བུ། ལས་བྱེད་པ་པོ་དང་འབྲས་བུ་མྱོང་བ་པོ་མི་སྲིད་པའི་ཕྱིར་རོ་སྙམ་ན། འོ་ཡ། ཡང་རིགས་པ་ཟིག་བསྟན་དང་ཟིན། རིགས་པ་ཡོད་ཟེར་ནས། གལ་ཏེ་ལས་འབྲས་ཀྱི་སྐབས་སུ་ད་ལས་འབྲས་ཀྱི་འབྲེལ་བ་གི་སྐབས་དེ། འབྲེལ་བ་སྟོན་གོ་ནོ་གི་སྐབས་དེ། ནང་གི་བྱེད་པའི་སྐྱེས་བུ་དེ་ཡིན་གྱི་ན་ལས་བྱེད་པ་པོ་ར་འབྲས་བུ་མྱོང་བ་པོ་མི་སྲིད་པའི་ཕྱིར་རོ་ཟེར་ཏེ། སྐབས་དེ་ནང་གི་བྱེད་པའི་སྐྱེས་བུ་དེ། ཕྱི་རོལ་པ་གི་སྒྲོ་བཏགས་པའི་སྐྱེས་བུ་དེ་ཡིན་གྱི་ན་ལས་བྱེད་པ་པོ་ར་རྣམ་སྨིན་མྱོང་བ་པོ་ཡིན་པ་མི་སྲིད་གི་ཟེར། དེ་མ་རེད་དུ་འདོད་ན་ཟེར། ཕུང་པོ་རྣམས་ལ་ཡང་བདག་གི་སྒྲ་འདི་འཇུག་པ་མེད་དེ་ཟེར། དེ་ནི་ཕུང་པོ་རྣམས་ལ་ར་བདག་གི་སྒྲ་འདི་འཇུག་པ་མེད་དེ་ཟེར། ཞེས་སྔར་བཤད་ཟིན་ཏོ་ཟེར། འོ་ཡ། ཕུང་པོ་རྣམས་ལ་ར་བདག་གི་སྒྲ་འདི་འཇུག་པ་མེད་དེ་ཟེར། ད་ཕུང་པོ་རྣམས་ལ་ར་བདག་གི་སྒྲ་འདི་འཇུག་ན་ད་ཡང་གོང་དུ་བཤད་པའི་སྐྱོན་དེར་ཡོད་གི་ཟེར། འོ་དེ་ཕུང་པོ་རྣམས་ལ་ཡང་བདག་གི་སྒྲ་འདི་འཇུག་པ་མེད་དེ་ཟེར། ཞེས་སྔར་བཤད་ཟིན་ཏོ་ཟེར། འོ་ཡ། ད་ལྟ་གནོད་བྱེད་བསྟན་ནོ་གི་སྟེང་དུ་ནས་ད་རིགས་པ་དེ་བཤད་དང་ཟེར། གནོད་པ་འདི་ཡོད་གི་འདི་ཡོད་གི་ཟེར། ཕུང་པོ་རྣམས་ལ་བདག་གི་སྒྲ་འདི་འཇུག་སོང་ན། འོ་ཡ། ལས་འབྲས་ཀྱི་སྐབས་སུ་ནང་གི་བྱེད་པའི་སྐྱེས་བུ་དེ། སུ་གོ་ནི་ར། ལས་འབྲས་ཀྱི་འབྲེལ་བ་བཤད་གོ་ནོ་གི་སྐབས་སུ་ལས་འབྲས་ཀྱི་འབྲེལ་བ་གི་དུས་སུ་ནང་གི་བྱེད་པའི་སྐྱེས་བུ་དེ། འོ་ཡ། ད་བདག་གི་སྒྲ་འཇུག་ས་དེ་ནང་གི་བྱེད་པའི། བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་དུ་ཟེར་བཏང་ན། ད་ནང་གི་བྱེད་པའི་སྐྱེས་བུ་དེ་ལས་བྱེད་པ་པོ་ར་འབྲས་བུ་མྱོང་བ་པོ་མ་རེད། དེ་ཡིན་ན་ད་དེ་ལ་འཇུག་ཟེར་ན་མི་འགྲིག་གི་དུ་ཟེར་བཏང་ན། ད་ཕུང་པོ་རྣམས་ལ་བདག་གི་སྒྲ་འདི་འཇུག་ཟེར་ན་ར་མི་འགྲིག་གི་ཟེར། དེ་ལ་ཕུང་པོ་རྣམས་ལ་བདག་གི་སྒྲ་འཇུག་བཏང་ན་གནོད་བྱེད་གོང་དུ་བསྟན་ནོ་གི་གནོད་བྱེད་མང་ང་འཇུག་གི་ཟེར་ནོ་ད་ལྟར། ད་ནང་གི་བྱེད་པའི་སྐྱེས་བུ་དེ་ལས་འབྲས་ཀྱི་སྐབས་བ་ནང་གི་བྱེད་པའི་སྐྱེས་བུ་དེ་བདག་གི་སྒྲ་འཇུག་ས་དེ་ནང་གི་བྱེད་པའི་སྐྱེས་བུ་ཡིན་ཟེར་བཏང་ན། ད་ལས་བྱེད་པ་པོ་ར། དེ་འདྲའི་ནང་གི་བྱེད་པའི་སྐྱེས་བུ་དེ་ལས་བྱེད་པ་པོ་ར་རྣམ་སྨིན་མྱོང་བ་པོ་གི་ད་ཐལ་བའི་ཐལ་བ་འདི་མོ་གི་གནོད་བྱེད་འབབ་གི་ད་གི་དུ་བསམ་ཐུབ། འོ་ད་འདི་མོ་གི་གནོད་བྱེད་ད་འབབ་ནོ་གི་རྒྱུ་མཚན་གི་ད་ལས་འབྲས་ཀྱི་འབྲེལ་བ་གི་དུས་སུ་ནང་གི་བྱེད་པའི་སྐྱེས་བུ་དེ་བདག་གི་སྒྲ་འཇུག་ས་དེ་ནང་གི་བྱེད་པའི་སྐྱེས་བུ་ལ་མི་འཇུག་གི་དུ་ཟེར་བཏང་ན། འོ་ད་ཕུང་པོ་རྣམས་ལ་བདག་གི་སྒྲ་འཇུག་ན་ར་ གོང་དུ་བཤད་པའི་གནོད་པ་མང་ང་ཡོད་གི་ཟེར། འོ་ཡ། ཕུང་པོ་རྣམས་ལ་ཡང་བདག་གི་སྒྲ་ནི་འཇུག་པ་མེད་དེ་ཞེས་སྔར་བཤད་ཟིན་ཏོ་ཟེར། དེ་རེད། དེའི་ཕྱིར་གལ་ཏེ་ཆོས་ཐམས་ཅད་ནི་བདག་མེད་པའོ་ཞེས་བྱ་བ་འདི་བདག་གི་སྒྲ་ཕུང་པོ་རྣམས་ལ་འཇུག་པར་མི་འདོད་ན་ཟེར། འོ་ད་གལ་ཏེ་ཆོས་ཐམས་ཅད་ནི་བདག་མེད་པའོ་ཞེས་བྱ་བ་འདིར་ཟེར། ཞེས་བྱ་བའི་སྐབས་འདིར། བདག་གི་སྒྲ་ཕུང་པོ་རྣམས་ལ་འཇུག་པར་མི་འདོད་ན་ཟེར་ན། སྐབས་འདི་གནས་སྐབས་གཉིས་པ་གི་སྐབས་འདི་བདག་གི་སྒྲ་དེ་ཕུང་པོ་རྣམས་ལ་འཇུག་པར་མི་འདོད་ན་གཞན་ལས་འབྲས་ཀྱི་སྐབས་སུ་ཡང་མི་འདོད་པར་བྱ་དགོས་སོ་ཟེར། ད་མི་འདོད་ན་མི་འདོད་མཉམ་ཡིན་དགོས། འོ་དེ། ཅི་སྟེ་ལས་འབྲས་ཀྱི་སྐབས་སུ་བདག་གི་སྒྲ་ཕུང་པོ་ལ་འཇུག་པར་འདོད་ན་ནི་ཆོས་ཐམས་ཅད་བདག་མེད་དོ་ཞེས་པ་འདིར་ཡང་བདག་གི་སྒྲ་ཕུང་པོ་ལ་འདོད་པར་བྱ་དགོས་སོ་ཟེར། འདོད་ན་འདོད་མཉམ་ཡིན་དགོས། འོ་ཡ། གནས་སྐབས་དང་པོ་གི་སྐབས་དེ་བདག་གི་སྒྲ་དེ་ཕུང་པོ་ལ་འཇུག་པར་འདོད་ན་གནས་སྐབས་གཉིས་པ་གི་སྐབས་བ་ར་བདག་གི་སྒྲ་དེ་ཕུང་པོ་ལ་འཇུག་པར་འདོད་དགོས། འོ་ཡ། ད་གནས་སྐབས་གཉིས་པ་གི་སྐབས་དེ་བདག་གི་སྒྲ་ཕུང་པོ་ལ་འཇུག་པར་མི་འདོད་ན་གནས་སྐབས་དང་པོ་གི་སྐབས་དེ་ར་བདག་གི་སྒྲ་ཕུང་པོ་ལ་འཇུག་པར་མི་འདོད་དགོས་གི་ཟེར་ནོ། འོ་དེ་རེད། ད་གི་ཡང་འདོད་ན་འདོད་མཉམ་འདྲ་མི་འདོད་ན་མི་འདོད་མཉམ་འོ་དེ་ཡིན་དགོས་ཟེར། འོ་དེ་གི་དེ་མིན་འདི་གནས་སྐབས་དང་པོ་གི་སྐབས་དེ་བདག་གི་སྒྲ་ཕུང་པོ་ལ་འཇུག་གནས་སྐབས་གཉིས་པ་གི་སྐབས་དེ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་ཟེར་ནས་ཁྱེད་འདོད་འདོད་ལ་རང་ང་རིགས་པ་མེད་དེ་དོན་ནས་ཁྱེད་འདོད་འདོད་ལ་དེ་གི་བཤད་ན་མི་འགྲིག་གི་ཟེར། འོ་དེ་རེད། འོ་ཡ། ཡང་སྐྱོན་གཞན་ཡང་ཡོད་དེ། ཁྱོད་ཀྱིས་བལྟས་ན་རྣལ་འབྱོར་བས་བདག་མེད་པ་མངོན་སུམ་དུ་མཐོང་བ་ཡིས་གཟུགས་སོགས་ཀྱི་དེ་ཁོ་ན་ཉིད་རྟོགས་པར་མི་འགྱུར་ཏེ་ཟེར། ད་སྐྱོན་གཞན་ཡང་ཆི་ཡོད་གི་ཟེར་ན། ད་ཁི་གི་བདག་མེད་མཐོང་བའི་དུས་སུ། བདག་མེད་པ་མངོན་སུམ་དུ་མཐོང་བའི་དུས་སུ་བདག་གི་སྒྲ་དེ་ནང་གི་བྱེད་པའི་སྐྱེས་བུ་ལ་འཇུག་ཏུ་ཟེར་ནོ། དེ་ལྟ་ན་བདག་གི་སྒྲ་དེ་དགག་བྱ་རགས་པ་ཟིག་ག་འཇུག་ནོ་དེ་བཤད་དང་། ཧོ་ཡ། ད་དེ་མོ་གི་བདག་མེད་པ་མཐོང་ཡོང་དུས་ཐག་ཚོ། བདག་མེད་རགས་པ་ཟིག་མིན་འདི་རྟོགས་ཐུབ་མེད་གི། སྐྱོན་གཞན་ཡང་ཡོད་དེ། ཁྱོད་ཀྱིས་ལྟར་ན་རྣལ་འབྱོར་བས་བདག་མེད་པ་མངོན་སུམ་དུ་མཐོང་བ་ཡིས་གཟུགས་སོགས་ཀྱི་དེ་ཁོ་ན་ཉིད་རྟོགས་པར་མི་འགྱུར་ཏེ་ཟེར། ཧོ་ཡ། ད་གནས་སྐབས་གཉིས་པ་གི་སྐབས་དེ་བདག་གི་སྒྲ་དེ། ནང་གི་བྱེད་པའི་སྐྱེས་བུ་ཕྱི་རོལ་པའི་སྒྲོ་བཏགས་ལྟར་གྱི་བདག་འོ་དེ་མོ་ཟིག་འཇུག་གོ་ནི་ཡིན་དང་ན། རྣལ་འབྱོར་བ་གི་བདག་མེད་མཐོང་ཡོང་དུས་ཐག་ཚོ། བདག་མེད་མངོན་སུམ་དུ་མཐོང་ཡོང་དུས་ཐག་ཚོ། གཟུགས་སོགས་ཀྱི་དེ་ཁོ་ན་ཉིད་རྟོགས་པར་མི་འགྱུར་གི་ཟེར། གཟུགས་སོགས་ཀྱི་ཡིན་ལུགས་མཐར་ཐུག་འོ་དེ་རྟོགས་པར་མི་འགྱུར་གི། དེའི། འོ་ཡ། དེའི་ཟེར་ནས་རྣལ་འབྱོར་བ་དེའི་ཟེར་ནོ་དེ་རེད། འོ་ཡ། བདག་མེད་མངོན་སུམ་དུ་མཐོང་བའི་རྣལ་འབྱོར་བ་དེ་གི། འོ་ཡ། དེ་གི་དེའི་ཚེ་ཟེར་ནོ། འོ་ཡ། བདག་མེད་པ་མངོན་སུམ་དུ་མཐོང་བ་དེ་གི་ཚེ་ཟེར་ནོ་དེ་རེད། རྣལ་འབྱོར་བ་དེ་གི་དེའི་ཚེ་མུ་སྟེགས་ཀྱིས་ཀུན་བརྟགས་པའི་རྟག་པའི་བདག་ཙམ་ཞིག་མེད་པར་མཐོང་བའི་ཕྱིར་རོ་ཟེར་ནོ་ད། འོ་ཡ། ད་མུ་སྟེགས་ཀྱིས་ཀུན་བརྟགས་པའི་རྟག་བདག་འོ་ཡ། རགས་པ་ཙམ་ཟིག་འོ་ཡ། ད་མེད་པར་མཐོང་བའི་ཕྱིར་རོ་དེ་ཟེར། ད་དེ་མོ་གི་བདག་རགས་པ་ཙམ་ཞིག་མེད་པར་མཐོང་ནོ་གི། ད་གཟུགས་སོགས་ཀྱི་དེ་ཁོ་ན་ཉིད་རྟོགས་པར་མི་འགྱུར་གི་ཟེར་ནོ། འོ་ཡ། ད་གཟུགས་སོགས་ཀྱི་དེ་ཁོ་ན་ཉིད་རྟོགས་དགོས་དང་ན། འོ་ཡ། བདག་ཕྲ་བ་ནས་འགོག་དགོས་གི། གཟུགས་སོགས་ཀྱི་སྟེང་དུ་ད་བདག་ཕྲ་བ་ནས་འགོག་དགོས་གི་ཟེར། དེ་རེད། དེ་ཕྱིར་གཟུགས་ལ་སོགས་པ་ལ་བདེན་པར་དམིགས་ནས་འཇུག་པའི་ཕྱིར་ཟེར། འོ་ཡ། ད་འདི། དེའི་རྒྱུ་མཚན་གྱིས། ད་གཟུགས་ལ་སོགས་པ་ལ་བདེན་པར་དམིགས་ནས་འཇུག་པའི་ཕྱིར་ཟེར། ད་གཟུགས་སོགས་ཀྱི་དེ་ཁོ་ན་ཉིད་རྟོགས་མེད་ནོ་རྒྱུ་མཚན་གྱིས་ད་གཟུགས་ལ་སོགས་པ་ལ་བདེན་པར་དམིགས་ནས་འཇུག་པའི་ཕྱིར་ཟེར། དེ་རེད། གཟུགས་སོགས་ཀྱི་ཡུལ་ཅན་གྱི་འདོད་ཆགས་སོགས་ད་དུང་ཡང་སྐྱེ་བར་འགྱུར་ཏེ་ཟེར་ན། ད་དེ་མོ་གི་བདག་མེད་མངོན་སུམ་དུ་མཐོང་ནོ་དེ་གི། གཟུགས་སོགས་ཀྱི་ཡུལ་ཅན་གྱི། འོ་ཡ། གཟུགས་སོགས་ལ་དམིགས་པའི་འདོད་ཆགས་སོགས་ད་དུང་ཡང་སྐྱེ་བར་འགྱུར་ཏེ་ཟེར། ད་གཟུགས་བདེན་པར་གྲུབ་པར་བཟུང་བཏང་ན་དེ་ལ་དམིགས་པའི་འདོད་ཆགས་སོགས་ད་དུང་ཡང་སྐྱེ་བར་འགྱུར་ཏེ་ཟེར། འོ་དེ་རེད། ད་དེ་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ཟེར། ད་ཆགས་སྡང་གི་དབང་སོང་ལས་ཐུག་ཟེར་རྒྱུ་ད་དེ་རེད། གཟུགས་སོགས་ཀྱི་ཡུལ་ཅན་གྱི་འདོད་ཆགས་སོགས་ད་དུང་ཡང་སྐྱེ་བར་འགྱུར་ཏེ། གཟུགས་ལ་སོགས་པ་དེའི་ངོ་བོ་སྟེ་ཡིན་ལུགས་རྟོགས་པ་མེད་པའི་ཕྱིར་རོ་ཟེར། འོ་ད་དེ་གི་ངོ་བོ་ཡིན་ལུགས་མཐར་ཐུག་ཏུ་རྟོགས་པ་མེད་གི། ད་རྟོགས་མེད་གི་ཟེར། ད་དཔེར་ན། མེ་ཏོག་གི་ཟེའུ་འབྲུ་ལ་ཁུ་བྱུག་ཡོད་ཅེས་པ་ཙམ་གྱིས་ཟེའུ་འབྲུའི་མངར་བོ་ཉིད་རང་གིས་མ་མྱང་བར་དེའི་མངར་བོ་དམིགས་པ་མ་ཡིན་པ་དེ་བཞིན་དུ། རྣལ་འབྱོར་བས་མཐོང་བའི་ཆོས་རྣམས་རྟག་པའི་བདག་དང་བྲལ་བར་མཐོང་བ་ཙམ་ཡོད་དུ་ཆུག་ཀྱང་། གཟུགས་སོགས་དེའི་རང་བཞིན་སྔར་མ་ཤེས་པ་ཕྱིས་རྟོགས་པ་ ཅི་ཡང་མ་དམིགས་སོ་ཟེར། འོ་དེ་རེད། ད་དཔེ་བཞག་ན་ཆི་མོ་ཟིག་གི་གསུང་གི་ད་གི་ཟེར་ན་ད། མེ་ཏོག་གི་ཟེའུ་འབྲུ་ལ་ཁུ་བྱུག་ཡོད་ཅེས་པ་ཙམ་གྱིས། འོ་ཡ། ད་མེ་ཏོག་གི་ཟེའུ་འབྲུ་ལ་ཁུ་བྱུག་ཡོད་ཅེས་པ་ཙམ་གྱིས། མེ་ཏོག་གི་ཟེའུ་འབྲུ་གི་སྟེང་ན་ཁུ་བྱུག་ཡོད་ནོ་རྟོགས་པ་ཙམ་གྱིས་ཟེར། འོ་ཡ། ད་མེ་ཏོག་གི་ཟེའུ་འབྲུ་གི་སྟེང་ན་ཁུ་བྱུག་ཡོད་ནོ་རྟོགས་པ་ཙམ་གྱིས། ད་ཟེའུ་འབྲུ་གི་མངར་བོ་ཉིད་རང་གིས་མ་མྱང་བར་ཟེར། ད་ཟེའུ་འབྲུ་གི་མངར་ཆ་དེ་རང་གིས་མ་མྱང་ང་དེ་བཏང་ནས་དེའི་མངར་བོ་དམིགས་པ་མ་ཡིན་པ་དེ་བཞིན་དུ་ཟེར། ད་དེའི་མངར་བོ་དམིགས་མི་ཐུབ་ནོ། འོ་ཡ། དེའི་མངར་བོ་དེ་རང་གིས་མ་མྱང་ང་དེ་བཏང་ནས་དེའི་མངར་བོ་དེ་རང་གིས་དམིགས་མི་ཐུབ་ནོ། འོ་ཡ། དམིགས་པ་མ་ཡིན་པ་དེ་བཞིན་དུ་ཟེར། ད་ཟེའུ་འབྲུ་གི་མངར་བོ་དེ་ཟེའུ་འབྲུ་གི་ཡིན་ལུགས་ཟེར། ཟེའུ་འབྲུ་ཁོ་རང་ཡིན་གྱི་ན་མངར་མོ་ཟེར། འོ་ཡ། ད་ཟེའུ་འབྲུ་གི་ཡིན་ལུགས་དེ་རང་གིས་མ་རྟོགས་པ་དེ་བཏང་ནས་ད་དེ་གི་ཡིན་ལུགས་དེ་ཤེས་མི་ཐུབ་ནོ། ད་ཟེའུ་འབྲུ་གི་མངར་བོ་དེ་རང་གིས་མ་མྱང་ང་དེ་བཏང་ནས་དེའི་མངར་བོ་དེ་དམིགས་པ་མ་ཡིན་པ་དེ་བཞིན་དུ་ཟེར། ད་རྟོགས་མི་ཐུབ་ནོ་དེ་བཞིན་དུ་ཟེར། ད་དཔེ་དེ་བཞིན་དུ། ད་འདི་དཔེ་རེད། རྣལ་འབྱོར་པས་ཕུང་པོའི་ཆོས་རྣམས་རྟོག་པའི་བདག་དང་བྲལ་བར་མཐོང་བ་ཙམ་ཡོད་དུ་ཆུག་ཀྱང་ཟེར། རྣལ་འབྱོར་པ་གིས་ཡིན་གྱི་ན་ཕུང་པོ་གི་ཆོས་རྣམས་གསུངས་ནོ་ག་ཡིན་གྱི་ན་ཟེའུ་འབྲུ་གི་དོན་རེད། རྟོག་པའི་བདག་དང་བྲལ་བར་མཐོང་བ་ཙམ་ཡོད་དུ་ཆུག་ཀྱང་ཟེར་ན། འོ་ཡ། ད་རྟོག་པའི་བདག་དང་བྲལ་བ། འོ་ཡ། ད་རྟོག་པའི་བདག་དང་བྲལ་བ་དེ་ཁོའི་སྟེང་ན་ཡོད་ནོ་གི་ཁྱད་ཆོས་ཟེར། འོ་ཡ། ད་ཕུང་པོ་གི་ཆོས་དེ་ཁྱད་གཞི་རེད། རྟོག་པའི་བདག་དང་བྲལ་བ་དེ་ཁོ་གི་སྟེང་ན་ཡོད་ནོ་གི་ཁྱད་ཆོས་རེད། འོ་ཡ། འོ་ད་ཕུང་པོ་གི་ཆོས་རྣམས་རྟོག་པའི་བདག་དང་བྲལ་བ་དེ། ཕུང་པོ་གི་ཆོས་གི་སྟེང་དུ་རྟོག་པའི་བདག་དང་བྲལ་བ་གི་ཁྱད་ཆོས་དེ་མོ་ཟིག་ཡོད་ནོ་མཐོང་བ་ཙམ་གི་སྟེང་ནས། ད་ཆི་གོ་ནི་རེད། ཕུང་པོ་གི་གནས་ལུགས་དེ་རྟོགས་ཐུབ་གི་མེད། ད་ཕུང་པོ་གི་སྟེང་ན་དེ་མོ་ཁྱད་ཆོས་རགས་པ་ཟིག་ཡོད་ནོ་དེ་རྟོགས་ནོ་དེ་གིས་ཕུང་པོ་གི་སྟེང་གི་ཁྱད་ཆོས། ད་མཐར་ཐུག་གི་ཁྱད་ཆོས་དེ་རྟོགས་ཐུབ་མེད། འོ་ཡ། ཟེའུ་འབྲུ་གི་སྟེང་ན་ཁུ་བྱུག་ཡོད་ནོ་རྟོགས་པ་ཙམ་གྱིས། ད་ཟེའུ་འབྲུ་གི་སྟེང་ན་ཁུ་བྱུག་ནི་ད་ཟེའུ་འབྲུ་དེ་རྟེན་གཞི་རེད། ཁུ་བྱུག་དེ་དེའི་སྟེང་གི་བརྟེན་པ་རེད། འོ་ཡ། རྟེན་དང་བརྟེན་པ་གི་ཁྱད་གཞི་ར་ཁྱད་ཆོས་གི་སྐབས་དེ་ཡོད་གི། འོ་ཡ། དེ་མོ་ཟིག་རྟོགས་ནོ་ཙམ་གྱིས་ཟེའུ་འབྲུ་ཁོ་གི་གནས་ཚུལ་ངོ་མ་དེ་རྟོགས་མེད་གི། ཟེའུ་འབྲུ་གི་མངར་ཆ་དེ་རྟོགས་མེད་གི། འོ་ཡ། དེས་ན་ད་ཕུང་པོ་གི་ཆོས་རྣམས་རྟོག་པའི་བདག་དང་བྲལ་བར་མཐོང་བ་ཙམ་ཡོད་དུ་ཆུག་ཀྱང་ཟེར། དེ་མོ་ཡོད་ན་ར། གཟུགས་སོགས་དེའི་རང་བཞིན་སྔར་མ་ཤེས་པ་ཟེར། ད་གཟུགས་སོགས་དེ་གི་ཡིན་ལུགས་སྔར་མ་ཤེས་པ་ཕྱིས་རྟོགས་པ་ཅི་ཡང་མ་དམིགས་སོ་ཟེར། ད་ཡིན་ལུགས་མཐར་ཐུག་དེ་རྟོགས་མེད་གི་ཟེར། འོ་ད་རེད། འོ་ད་དོན་གི་སྟེང་ནས། ཕུང་སོགས་ཀྱི་ཆོས་རྣམས་རྟོག་པའི་བདག་དང་བྲལ་བ་དེ་མཐོང་ནོ་ཙམ་གྱིས། ཕུང་པོ་འམ་གཟུགས་སོགས་ཀྱི་ཕུང་པོ་གི་སྟེང་ནས་གནས་ལུགས་མཐར་ཐུག་དེ་རྟོགས་མེད་གི་ཟེར། ཁོ་གི་ཡིན་ལུགས་མཐར་ཐུག་དེ། གནས་ཚུལ་མཐར་ཐུག་དེ་རྟོགས་མེད་གི་ཟེར། འོ་ཡ། དཔེ་དེ་བཞིན་དུ་ཟེའུ་འབྲུ་གི་སྟེང་ན་ཁུ་བྱུག་ཡོད་ནོ་རྟོགས་པ་ཙམ་གྱིས་ཟེའུ་འབྲུ་གི་སྟེང་གི་ཁྱད་ཆོས་མཐར་ཐུག་དེ་རྟོགས་མེད་གི་ཟེར། ཟེའུ་འབྲུ་གི་ཁྱད་ཆོས་མཐར་ཐུག་དེ་མངར་མོ་ཡིན་ནོ་དེ་ད་ཟེའུ་འབྲུ་གི་ཁྱད་ཆོས་མཐར་ཐུག་འོ་ཡ། དེ་རེད། མི་དམིགས་སོ་ཟེར་ནི། འོ་དེ་རེད། ད་ཟེའུ་འབྲུ་གི་སྟེང་གི་ཁྱད་ཆོས་རགས་རིམ་ཟིག་རྟོགས་ནོ་དེ་གིས་ཟེའུ་འབྲུ་གི་སྟེང་གི་ཁྱད་ཆོས་ད་མཐར་ཐུག་གི་ཁྱད་ཆོས་དེ་རྟོགས་མེད་ནོ། འོ་ཡ། དེ་བཞིན་དུ་ད་ཕུང་པོ་གི་སྟེང་གི་ཁྱད་ཆོས་རགས་རིམ་ཟིག་རྟོགས་ནོ་དེ་གིས་ཕུང་པོ་གི་ཁྱད་ཆོས་མཐར་ཐུག་དེ་རྟོགས་མེད་ནོ། ཡང་ཟེའུ་འབྲུ་ལ་ཁུ་བྱུག་མེད་པ་ཙམ་གྱིས་ཟེའུ་འབྲུའི་རོ་མངར་བོ་མྱང་བཞིན་དུ་རོ་དེ་མ་དམིགས་པ་མ་ཡིན་ཞིང་དེ་རྟོགས་པའི་མངོན་ཞེན་སྤོང་མི་ནུས་པ་བཞིན་དུ་ཟེར། ཡང་ཟེའུ་འབྲུ་ལ་ཁུ་བྱུག་མེད་ནོ། འོ་ཡ། ད་དེ་ཕུང་པོ་ལ་རྟོག་པའི་བདག་ཏུ་མེད་ནོ་དེ། ཟེའུ་འབྲུ་ལ་ཁུ་བྱུག་མེད་པ་ཙམ་གྱིས་ཟེར། འོ་ཡ། ད་ཟེའུ་འབྲུ་ལ་ཁུ་བྱུག་མེད་པ་ཙམ་གྱིས་ཟེར། ད་ཟེའུ་འབྲུ་གི་སྟེང་ན་ཁུ་བྱུག་སྤྱིར་བཏང་མེད་གི། ཟེའུ་འབྲུ་ལ་ཁུ་བྱུག་མེད་པ་ཙམ་གྱིས་ཟེར་ནོ། འོ་ད་དེ་མོ་ཙམ་གྱི་སྟེང་ནས་ཟེའུ་འབྲུ་གི་རོ་མངར་བོ་མྱང་བཞིན་དུ་ཟེར། འོ་ཡ། ད་ཡང་ཟེའུ་འབྲུ་གི་ད་ཆི་གོ་ནི་རེད། འོ་ཡ། ཟེ་འབྲུ་རོ་མངར་བ། འདི་གི་དཔེ་དོན་སྦྱོར་དུས་ད་ཚོ་ཟེ་འབྲུ་ལ་ཁུ་ཤུགས་མེད་པ་ཙམ་གྱིས་ཟེར་ནོ། ཟེ་འབྲུ་གི་སྟེང་ན་ཁུ་ཤུགས་མེད་པ་ཙམ་རྟོགས་ནོ་དེ་གི། འོ་ཡ། ད་ཟེ། ཟེ་འབྲུ་གི། ད་དཔེ་གི་སྟེང་ནས་དེ་ཡང་དོན་གྱི་ཐིག་ཅིག་སྦྱོར་ཉན་གྱི་མ་རེད། འོ་ཡ། ཡང་ཟེ་འབྲུ་ལ་ཁུ་ཤུགས་མེད་པ་ཙམ་གྱིས་ཟེར་ནོ། འོ་ད་དེ་མོ་གི་ཟེ་འབྲུ་གི་སྟེང་ན་ཁུ་གི་དགག་བྱ་རགས་པ་ཙམ་མེད་པ་ཙམ་གྱིས་ཟེར་ནོ་དེ་རེད། འོ་ཡ། ད་ཟེ་འབྲུ་ལ་ཁུ་ཤུགས་མེད་པ་དེ་མོ་རྟོགས་པ་ཙམ་གྱི་སྟེང་ནས། ད། ད་ཟེ་འབྲུ་ལ་རོ་མངར་བ་མ་ཡིན་པ་དེ་རྟོགས་མེད་ནོ། འོ་ཡ། རོ་མངར་བ་དེ་འགོག་མི་ཐུབ་ནོ། ད་དཔེ་ཡི་སྟེང་ནས་དེ་མོ་ཟེར་དགོས་ནས་ན། ཟེ་འབྲུའི་རོ། འོ་ཡ། ད་ཟེ་འབྲུའི་རོ་མངར་བོ་དེ་འགོག་མ་ཐུབ་དང་དང་ད། ད་ཟེ་འབྲུ་གི་རོ་མངར་བོ་དེ་མྱང་བཞིན་དུ། ད་ཟེ་འབྲུ་གི་སྟེང་ན་ཁུ་ཤུགས་མེད་ནོ་དེ་རྟོགས་སོང་ན་རེ་ར། ཟེ་འབྲུ་གི་རོ་མངར་བོ་དེ་རང་གི་མྱང་ངེ་ནས་དེ་སྟེང་ན་རོ་དེ་མ་དམིགས་པ་མ་ཡིན་ཟེར་ཟིན། ད་རོ་མངར་བོ་དེ་མ་དམིགས་པ་མ་རེད། འོ་ཡ། རོ་མངར་བོ་ཡིན་པ་དེ་འགོག་ཐུབ་ཀྱི་མེད་གི། ཟེ་འབྲུ་ལ་ཁུ་ཤུགས་མེད་ནོ། ཟེ་འབྲུ་གི་སྟེང་ནས་ཁུ་ཤུགས་འགོག་པ་ཙམ་གྱིས་ཟེ་འབྲུ་གི་སྟེང་ན་ཟེ་འབྲུ་ལ་རོ་མངར་བོ་ཡོད་པ་དེ་འགོག་ཐུབ་ཀྱི་མེད་གི། འོ་ད་དེ་འགོག་མ་ཐུབ་ན་དེ་རྟོགས་པའི་མངོན་ཞེན་སྤོང་མི་ནུས་པ་བཞིན་དུ་ཟེར། ད་དེ་རྟོགས་པའི་དེ་ཟེར་གོ་རྒྱུ་ད་ཚོ། ད། ད་ཟེ་འབྲུ་གི་རོ་དེ་མངར་བོ་ཡིན་པར་འཛིན་པའི་ཞེན་པ། ད་རོ་མངར་བར་ཞེན་པ། ད་དེའི་སྟེང་ཞེན་ཆགས་ནོ། འོ་ཡ། ད་དེ་རྟོགས་པའི་མངོན་ཞེན་དེ་དེ་གི་ཞེན་ཆགས་དེ་སྤོང་མི་ནུས་པ་བཞིན་དུ་ཟེར་དང་། འོ་དེ་དཔེ་གི་སྟེང་ནས་མི་ནུས་པ་བཞིན་དུ། ད་དཔེ་དེ་བཞིན་དུ། གཟུགས་སོགས་ཀྱི་རང་གི་ངོ་བོ་བདེན་པར་དམིགས་པས་རྟོག་གེས་བདག་མེད་པར་མཐོང་བ་ལ། འོ་ཡ། ད་གཟུགས་སོགས་ཀྱི་རང་གི་ངོ་བོ་བདེན་པར་དམིགས་ཡས་བསྡད་བཏང་ནས་ད་རྟོག་གེས་བདག་མེད་པ་དེ་དེ་མཐོང་ཡས་ནས། རྟོག་གེས་བདག་མེད་པ་མཐོང་ཡས་བསྡད་བཏང་ནས་ར། ད་གཟུགས་སོགས་ཀྱི་རང་གི་ངོ་བོ་བདེན་པར་དམིགས་ནོ་སྟེང་དུ་ནས་ཡང་གཟུགས་སོགས་ལ་ཆགས་པ་སྐྱེ་གི་ཟེར་ནོ་དེ་རེད། གཟུགས་སོགས་ལ་དམིགས་པའི་ཆགས་སོགས་སྤོང་བའི་རྒྱུ་ཅི་ཞིག་འབྱུང་བར་འགྱུར་ཏེ་མི་འགྱུར་རོ་ཟེར། འོ་ད་གཟུགས་སོགས་ལ་དམིགས་པའི་ཆགས་སོགས་སྤོང་བའི་རྒྱུ་དེ་ད་འབྱུང་བར་མི་འགྱུར་གི་ཟེར། ད་གཟུགས་སོགས་ལ་དམིགས་པའི་ཆགས་སོགས་སྤོང་བའི་རྒྱུ་ལ་གཟུགས་སོགས་ཀྱི་རང་གི་ངོ་བོ་བདེན་པར་མེད་ནོ་དེ་རྟོགས་དགོས། འོ་ཡ། གཟུགས་སོགས་ཀྱི་རང་གི་ངོ་བོ་བདེན་པར་མེད་པ་རྟོགས་པའི་བློ་དེ་ད་གཟུགས་སོགས་ལ་དམིགས་པའི་ཆགས་སོགས་སྤོང་བའི་རྒྱུ་རེད། འོ་ཡ། དེས་ན་ད་གཟུགས་སོགས་ཀྱི་རང་གི་ངོ་བོ་བདེན་པར་དམིགས་བཞིན་དུ་དེའི་སྟེང་གི་རྟོག་གེས་བདག་མེད་པ་དེ་མཐོང་སོང་ན་ར་ར། གཟུགས་སོགས་ལ་དམིགས་པའི་ཆགས་སོགས། འོ་ཡ། སྤོང་བའི་རྒྱུ་ཟིག་དེའི་རྒྱུད་ལ་བྱུང་མེད་གི་ཟེར་ནོ་དེ་རེད། གཟུགས་སོགས་ལ་དམིགས་པའི་ཆགས་སོགས་སྤོང་བའི་རྒྱུ་ཅི་ཞིག་འབྱུང་བར་འགྱུར་ཏེ་མི་འགྱུར་རོ་ཟེར་ནོ། འོ་དེ་རེད། དཔེ་གི་སྟེང་ནས་བཟོ་ཡང་ན་དགག་བྱ་ལ་སྦྱོར་རྒྱུ་མ་རེད། དཔེ་གི་སྟེང་ནས། ད་ཟེ་འབྲུ་གི་སྟེང་ན་ཁུ་ཤུགས་བཀག་ནོ་ཙམ་གྱིས་ཟེ་འབྲུ་རོ་མངར་བོ་ཡིན་པ་དེ་འགོག་ཐུབ་མེད་གི། འོ་དེ་འགོག་མ་ཐུབ་ན། ད་ཟེ་འབྲུ་གི་རོ་མྱང་བ་ལ་བརྟེན་ནས་ད་ཟེ་འབྲུ་རོ་མངར་བར་འཛིན་པའི་ཞེན་པ་ཞེན་ཆགས་དེ། འདོད་ཡོན་ལ་ཆགས་པའི་ཆགས་པ་དེ་སྐྱེ་རྒྱུ་རེད། འོ་ཡ། ད་དཔེ་དེ་བཞིན་དུ་ད་གཟུགས་སོགས་ཀྱི་སྟེང་གི་རྟོག་གེས་བདག་མེད་པར་དུ། བདག་མེད་པ་དེ་རྟོགས་སོང་ན་ར། དེ་གི་བདག་རགས་པ་དེ་བཀག་ཡས་ནས། འོ་ཡ། དེ་གི་བདག་མེད་རགས་པ་དེ་རྟོགས་སོང་ན་ར། ད་གཟུགས་སོགས་ལ་དམིགས་པའི་ཆགས་པ་དེ་གི་སྤོང་བྱེད་པོ་གི་རྒྱུ་དེ་དོ་དེའི་རྒྱུད་ལ་བྱུང་མེད་གི། ད་གཟུགས་སོགས་ལ་དམིགས་པའི་ཆགས་པ་སྤོང་བྱེད་པོ་གི་རྒྱུ་དེ་དེའི་རྒྱུད་ལ་འབྱུང་དགོས་དང་ན། གཟུགས་སོགས་ཀྱི་གནས་ལུགས་མཐར་ཐུག་ཏུ་རྟོགས་དགོས། གཟུགས་སོགས་ཀྱི་སྟེང་དུ་ད་དགག་བྱ་ཕྲ་ས་ནས་འགོག་དགོས་གི་ཟེར། ད་དེར་མི་འགྱུར་རོ་ཟེར་ན། རྟོག་གེས་བདག་མེད་པར་མཐོང་བས་གཟུགས་སོགས་ཀྱི་ཡུལ་ཅན་གྱི་ཆགས་སོགས་སྤོང་བར་འགྱུར་བ། ད་དེ་མོ་གཅིག་ར་མེད་གི། རྟོག་གེས་བདག་མེད་པར་མཐོང་བས་གཟུགས་སོགས་ཀྱི་ཡུལ་ཅན་གྱི་གཟུགས་ལ་དམིགས་པའི་ད་ཆགས་སོགས་སྤོང་བར་འགྱུར་བ། གང་ཟག་སུ་ཡང་ནང་གི་བྱེད་པའི་སྐྱེས་བུ། ནང་གི་བྱེད་པའི་སྐྱེས་བུ་ཆི་ཟིག་ཡོད་གི། བདེན་ནི་སྙམ་ནས། ཨོ་ཡ། ན་ཟིག་ཟིག་མཉམ་འཇོག་ས་ཟིག་ཡ། རྟོག་གེས་བདག་མེད་པར་མཐོང་བས་གཟུགས་སོགས་ཀྱི་ཡུལ་ཅན་གྱི་ཆགས་སོགས་སྤོང་བར་འགྱུར་བ་སུ་ཡང་མེད་གི་ཟེར་གོ་ནོ་དོན་དག་དེ་བཤད་ཀྱི་ཟེར་གོ་ནི་རེད། འོ་ཡ། རྟོག་གེས་བདག་མེད་པར་མཐོང་ནོ་གི་སྟེང་ནས་གཟུགས་སོགས་ཀྱི་སྟེང་དུ། རྟོག་གེས་བདག་མེད་པར་མཐོང་ནོ་གི་སྟེང་དུ་ནས་གཟུགས་སོགས་ཀྱི་ཡུལ་ཅན་གྱི་ཆགས་སོགས་སྤོང་བར་འགྱུར་བ་སུ་ཡང་མེད་གི། སུས་ར་དེ་ཁས་སྤོང་མི་ཐུབ་གི་ཟེར་ནོ་དེ་དོན་གྱི་ཟེར་གོ་ནི་རེད། སྤོང་བར་འགྱུར་བ། འོ་ཡ། གང་ཟག་སུ་ཡང་ནང་གི་བྱེད་པའི་སྐྱེས་བུ། ད་འདི་བདེ་ན་སྙམ་ནས་ད་མིན་ཁ་ཟེར་ཡ། བདེ་ན་སྙམ་ནས། བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་མི་བྱེད་ལ་ཟེར། བདེ་ན་སྙམ་ནས། འོ་འདི་རེད། ཡང་ན་གཟུགས་ལ་སོགས་པ་རྣམས་ཀྱི་རང་གི་ངོ་བོ་དམིགས་པས་དེ་ལ་དམིགས་པའི་འདོད་ཆགས་ལ་སོགས་པ་སྤོང་ན། སྤོང་ན་ཡང་བདག་གི་དངོས་པོ་མེད་པ་ལ་ཅི་ཞིག་འབྱུང་བར་འགྱུར་ཏེ་ཟེར། འོ་ད་དེར་མོ། གཟུགས་སོགས་ཀྱི་གནས་ལུགས་མཐར་ཐུག་གཟུགས་སོགས་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་རྟོགས་ནོ་སྟེང་དུ་ནས་གཟུགས་ལ་དམིགས་པའི་འདོད་ཆགས་དེ་སྤོང་ཐུབ་གི། ཡང་བདག་གི་དངོས་པོ་མེད་པ་ལ་ཅི་ཞིག་འབྱུང་བར་འགྱུར་ཏེ་ཟེར་ད། གཟུགས་ལ་སོགས་པ་རྟོག་པའི་བདག་ཏུ་མེད་པ། དེ་མོ་གི་བདག་མེད་རགས་པ་ཟིག་རྟོགས་ནོ་སྟེང་དུ་ནས་བདག་གི་དངོས་པོ་མེད་པ་ལ་ཅི་ཞིག་འབྱུང་བར་འགྱུར་ཏེ་ཟེར་ན། ད་ཆགས་པ་སྤོང་བའི་རྒྱུ་འབྱུང་ས་མི་འགྱོ་གི་ཟེར་ནོ་དེ། ཅི་ཞིག་འབྱུང་བར་འགྱུར་ཏེ། གང་གིས་ན་དེ་མེད་པར་ཡོངས་སུ་ཤེས་པ་ལས། གང་གིས་ན་དེ་མེད་པར་ཡོངས་སུ་ཤེས་པ་ལས་དེ་ཡུལ་དག་ལ་ཆགས་པ་ལ་སོགས་པ་རྣམས་སྤོང་བར་འགྱུར་བ་འགའ་ཡང་ཟེར་ནས། ད་སྤོང་བར་འགྱུར་བ་ཟེར་གོ་ནོ་ག་རེ། འགའ་ཡང་ནང་གི་བྱེད་པའི་སྐྱེས་བུ་བདེ་བར་གྱུར་ཅིག་ཅེས་བདེ་བ་མྱོང་བར་འགྱུར་བའི་ཡིད་བརྟན་པར་མི་བྱེད་ལ་ཟེར་ནས། འོ་ཡ། ད་ནང་གི་བྱེད་པའི་སྐྱེས་བུ་བདེ་བར་གྱུར་ཅིག་ཅེས་བདེ་བ་མྱོང་བར་འགྱུར་བའི་ཡིད་བརྟན་པར་མི་བྱེད་ལ་ཟེར་གོ་ནོ། ད་གང་ཟག་སུ་ཡང་ནང་གི་བྱེད་པའི་སྐྱེས་བུ་བདེ་ན་སྙམ་ནས་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་མི་བྱེད་ལ་ཟེར། ག་ཡིན་ནོ་ད་རང་འགྲིག་ལ་བལྟས་ན་ད་འདི་གསལ་བོ་ཤེས་ཐུབ། གང་ཟག་སུ་ཡང་ནང་གི་བྱེད་པའི་སྐྱེས་བུ་བདེ་ན་སྙམ་ནས་བདེ་བར་གྱུར་ཅིག་འོ་ཡ། བདེ་བར་གྱུར་ཅིག་ཅེས་ཟེར་ནས། འོ་དེར་བདེ་བར་གྱུར་ཅིག་གསུངས། ད་བདེ་ན་སྙམ་ནས། བདེ་ན་ཅི་མ་རུང་སྙམ་ནས། འོ་ཡ། སྙམ་ནས་ད་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་མི་བྱེད་ལ་དེ་ཟེར། འོ་ད་ནང་གི་བྱེད་པའི་སྐྱེས་བུ་དེ་བདེ་ན་སྙམ་ནས་དེ་བདེ་བ་མྱོང་འགྱུར་གྱི་ཡིད་དེ་བརྟན་པར་མི་བྱེད་གི། གང་ཟག་སུ་ཟིག་གི་ར། འོ་ཡ། ད་ནང་གི་བྱེད་པའི་སྐྱེས་བུ་ཕྱི་རོལ་བ་གི་སྒྲོ་བཏགས་ཀྱི་བདག་དེ་ད་བདེ་ན་སྙམ་ནས་དེ་དང་ད་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་མི་བྱེད་ལ། འོ་དེ། ནང་ཟེར་ཡོད་གི། ནང་རྟག་བདེ་ཟེར་ཡོད་གི། ད་ནང་རྟག་བདག་ཡིན་དགོས་གི། རྟོག་གེ་བདག་ནང་རྟག་བདག་སྡུག་བསྔལ་བར་རྟོགས་ནས་ཟེར་གོ་ནོ། འོ་ཡ། ནང་གི་བྱེད་པའི་སྐྱེས་བུ། བདེ་བར་གྱུར་ཅིག་ཅེས་བདེ་བ་མྱོང་བར་འགྱུར་བའི་ཡིད་བརྟན་པར་མི་བྱེད་ལ། དེ་སྡུག་བསྔལ་བར་རྟོགས་པས་ཟེར་ནས་དེ་སྒྲ་ཉག་སོ་ནང་གི་བྱེད་པའི་སྐྱེས་བུ། དེ་སྡུག་བསྔལ་བར་རྟོགས་པས་མི་འདོད་པའི་ཡུལ་དང་འཕྲད་པ་སྤོང་བར་ཡང་མི་བྱེད་དོ་ཟེར། འོ་ཡ། ནང་རྟག་བདག་སྡུག་བསྔལ་བར་རྟོགས་ནས་ཟེར་ན་ད་དེ་སྒྲ་ཉག་སོ་ནང་གི་བྱེད་པའི་སྐྱེས་བུ་རེད། ད་དེ་ཕྱི་རོལ་བ་གི་སྒྲོ་བཏགས་ཀྱི་རྟག་བདག་དེ་རེད། འོ་ཡ། ནང་གི་བྱེད་པའི་སྐྱེས་བུ་རྟག་བདག་དེ་རྟོག་གེ་བདག་དེ་སྡུག་བསྔལ་བར་རྟོགས་ནས་ཟེར་ན་མི་འདོད་པའི་ཡུལ་དང་འཕྲད་པ་སྤོང་བར་ཡང་མི་བྱེད་དོ་ཟེར། འོ་དེ་ཁས་མི་བྱེད་གི། དེ་ཟེར་གོ་ནི་རེད། གྲུབ་མཐས་བློ་མ་བསྒྱུར་བ་ར་དེ་མོ་ཟིག་ཡིན་གྱི་ན། ད་བདག་རང་ཉིད་བདེ་ན་སྙམ་ནས་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་བྱེད་པ་ར། བདག་ཉིད་སྡུག་བསྔལ་བར་རྟོགས་ནས་མི་འདོད་པའི་ཡུལ་དང་འཕྲད་པ་སྤོང་བར་བྱེད་པ་དེ་ཡོད་གི། འོ་དེ་ཡོད་གི་རེད། ནང་གི་བྱེད་པའི་སྐྱེས་བུ་དེ་བདེ་ན་སྙམ་ནས་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་བྱེད་པ་ར། ནང་གི་ད་གི་རྟོག་གེ་བདག་ འོ་ཡ། ནང་གི་བྱེད་པའི་སྐྱེས་བུ་དེ་སྡུག་བསྔལ་བར་དོགས་ནས་མི་འདོད་པའི་ཡུལ་དང་འཕྲད་པ་སྤོང་བར་ཡང་མི་བྱེད་དོ་ཟེར། དེ་ཁས་མི་བྱེད་གི། དེ་མི་བྱེད་ནོ་ད། རྟོག་པས་བདག་མེད་པར་མཐོང་བས་གཟུགས་སོགས་ཀྱི་ཡུལ་ཅན་གྱི་ཆགས་སོགས་སྤོང་བར་འགྱུར་བ། ད་ཆགས་སོགས་ཟེར་ནི་ཆགས་པ་ར། ད་འདི་ཀ། ད་སྡང་བ་འོ་དེ་མོ་རེད་མོ། འོ་ཡ། ད་རྟོག་པས་བདག་མེད་པར་མཐོང་བ་གི་སྟེང་ནས་གཟུགས་སོགས་ཀྱི་ཡུལ་ཅན་གྱི་ཆགས་སོགས་སྤོང་བར་འགྱུར་བ། འོ་དེ་ད་མེད་གི་དེ་ཟེར་གོ། འོ་ཡ། གང་ཟག་སུ་ཟིག་ཡིན་ན་ར་ནང་གི་བྱེད་པའི་སྐྱེས་བུ་བདེ་ན་སྙམ་མེད་ནས་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་བྱེད་པ་དེ་མོ་མེད་གི་ཟེར། ཡིད་བརྟན་པར་མི་བྱེད་ལ་ཟེར། ནང་གི་རྟག་བདག་ཏུ། འོ་ཡ། སྡུག་བསྔལ་བར་དོགས་ནས། མི་འདོད་པའི་ཡུལ་དང་འཕྲད་པ་སྤོང་བར་ཡང་མི་བྱེད་དོ་ཟེར། འོ་དེ་བྱེད། དེས་ན་ད་བདག་རང་བཞིན་གྱིས་གྲུབ་པ་དེ་མོ་ཟིག་ག་དམིགས་ཏེ་དང་ད་བདག་བདེ་ན་འདོད་ལས་ནས་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་བྱེད་པ། རང་གི་བདེ་བ་འདོད་ལས་ནས་བདག་བདེ་བར་འདོད་ལས་ནས་ད་བདེ་བ་སྐྱེ་སྐྱེ་པོ་གི་ཉེ་འཁོར་གྱི་སྐོར་ནས་ར། བདག་གི་བ། བདག་གི་བ་རིགས་རང་གི་བདེ་བ་སྟེར་ཐུབ་ནོ་གི་བདག་གི་བ་རིགས་བརྟན་པར་བྱེད་རྒྱུ། རང་གི་བདག་སྡུག་བསྔལ་བར་དོགས་ནས་སྡུག་བསྔལ་སྐྱེ་སྐྱེ་པོ་རྒྱུད་དུ་སྤོང་ཅི་ཐུབ་ཡོད་རྒྱུ། འོ་ད་དེ་ཁས་རང་བཞིན་གྱིས་གྲུབ་པའི་བདག་འོ་ཡ། དེ་མོ་བློ་ལྷན་སྐྱེས་ཀྱི་སྟེང་ན་དེ་མོ་གི་བདག་རང་གི་བདེ་ན་འདོད་ལས་ནས། འོ་ཡ། ད་དེ་གི་རྒྱུད་དུ་བསྟེན་དགོས་ནོ། བདེ་བ་གི་རྒྱུད་དུ་བསྟེན་དགོས་ནོ། རང་གི་སྡུག་བསྔལ་བར་དོགས་ནས་སྡུག་བསྔལ་གྱི་རྒྱུད་དུ་སྤོང་དགོས་ནོ་དེ་མོ་ཡོད་ནོ་མ་གཏོགས། ད་ཆི་དགོས་ནི་རེད། འདི་ནང་གི་བྱེད་པའི་སྐྱེས་བུ། འོ་ཡ། ཕྱི་རོལ་བ་གི་སྒྲོ་བཏགས་ཀྱི་བདག་དེ་མོ་ཟིག་ག་དམིགས་ཏེ་དང་ད་དེ་བདེ་ན་འདོད་ལས་ནས་བདེ་བའི་རྒྱུ་བསྟེན་དགོས་ནོ་ར། དེ་སྡུག་བསྔལ་བར་དོགས་ནས་སྡུག་བསྔལ་གྱི་རྒྱུ་སྤོང་དགོས་ནོ་དེ་མོ་ཟིག་ཡོད་གི་མི་སྲིད་གི། འོ་དེ་མོ་མི་སྲིད་ནོ་གི་རྒྱུ་མཚན་གི་ད་འདི་གི་ཆགས་པ་དེ་སྤོང་དགོས་ན། འོ་ཡ། ད་གཟུགས་སོགས་ལ་དམིགས་པའི་ཆགས་པ་དེ་སྤོང་དགོས་ན་ད། ནང་གི་བྱེད་པའི་སྐྱེས་བུ་བདག་མེད་པ། ནང་གི་བྱེད་པའི་སྐྱེས་བུ་དང་བྲལ་བ། ད་རྟོག་པའི་བདག་རགས་པ་དེ་མེད་པ། དེ་མོ་ཟིག་རྟོགས་ནོ་གི་ད་ཆགས་པ་དེ་སྤོང་མི་ཐུབ་གི་ཟེར་ནོ་དེ་རེད། ཆགས་པ་དེ་སྤོང་དགོས་དང་ད་ཡིན་གཅིག་མིན་གཉིས་ད་རང་བཞིན་གྱིས་བདག་རང་བཞིན་གྱིས་མ་གྲུབ་ནོ། འོ་ད་རང་བཞིན་གྱིས་གྲུབ་པའི་བདག་མེད་ནོ་དེ་རྟོགས་དགོས་གི་ཟེར་ནོ་དོན་དག་དེ་རེད་མོ། འོ་ཡ། དེའི་ཕྱིར་ཆགས་སོགས་སྤོང་བའི་རྒྱུ་མེད་པས་འཁོར་བ་ལས་མི་གྲོལ་ཏེ་ཟེར། འོ་ད་དེ་མོ་གི་བདག་མེད་རགས་པ་ཟིག་རྟོགས་ནོ་དེ་གིས་ཆགས་སོགས་དེ་སྤོང་མི་ཐུབ་གི་ཟེར། འོ་ཡ། དེའི་ཕྱིར་ཆགས་སོགས་སྤོང་བའི་རྒྱུ་མེད་པས་འཁོར་བ་ལས་མི་གྲོལ་ཏེ། ཕྱི་རོལ་པ་བཞིན་ནོ་སྙམ་པའོ་ཟེར། ད་ཕྱི་རོལ་པ་ལྟར། འོ་ད་འདི་མོ་གི་ཡིག་ནོར་བྱུང་བཏང་ན། ད་འདི་མོ་གི་སྟེང་ནས་དེ་ན་གང་ཟག་སུ་ཡང་ནང་གི་བྱེད་པའི་སྐྱེས་བུ་བདེན་སྙམ་ནས་བདེ་བ་མྱོང་འགྱུར་གྱི་ཡིད་བརྟན་པར་མི་བྱེད་ལ་ཟེར། ག་མོ་གི་སྟེང་ནས་ཡང་འགྲེལ་རྒྱབ་ཡིན་ཏེ། དེ་ན་ད་གོ་ལོག་གོ་རྒྱུ། གོ་ར་མི་ཐུབ་ནས་ཡང་ཅིག་འགྲེལ་བཤད་འདྲ་གོ་ལོག་པ་འགྱོ་རྒྱུ་རེད། འོ་ཡ། ནང་རྟག་བདེ་སྡུག་བསྔལ་བར་རྟོགས་ནས་ཟེར་ག་ཤེད་ཟིག་བཏང་ན་ཡང་ད་འབྲེལ་སྒྲ་མི་འགྱོ་ནས། འོ་ཡ། ད་ཅིག་འགྲེལ་རྒྱག་རྒྱུ་ན་ར་གོ་ལོག་འགྱོ་ནས་འོ་དེ་མོ་འགྱོ་རྒྱུ་རེད། ད་ཚེག་ཟིག་ཆད་སོང་ན་ར་ག་མོ་ཟིག་ལོག་ད་གི་ད་བདེན་ཟེར་ནས། ཡང་ན་ཚེག་བཞག་ཐུབ་ནི་ན་རེད་མོ། ཚེག་འཇོག་མ་ཐུབ་སོང་། ཞིབ་ཏག་མང་ཡོད་ཀྱི་རེད། ཡང་ན་ཚེག་འཇོག་མ་ཐུབ་ནི་དེ་ཟིག་ཡང་གི་མེད་གི། འཆད་ཉན་གྱིས་ཀྱང་གཏན་ལ་ཕབ་པའོ་ཟེར། ཡིན་ནམ་ན་འཆད་ཉན་གྱིས་གཏན་ལ་འབེབས་དགོས་ཟེར་ནོ། ད་ལོ་ཙཱ་བ་གི་བསྒྱུར་དུས་ད་ཚོ་ར་ཡང་པཎྜི་ཏ་བཟོ་གོ་མོ། རང་གི་ཚིག་ཟིག་ཅིག་ལོ་ཙཱ་བ་གི་ཅིག་ཐག་ཆོད་པ་ཟིག་ཤེས་ཐུབ་གི་མེད་ནོ་སྐབས་དེ། པཎྜི་ཏ་བྲིས་གི་བྲིས་གི་ད་འདི་གི་དོན་ཆི་ཟིག་རེད་ཟེར་ནས། ནང་ན་ཆི་མོ་ཟིག་སྟོན་དགོས་གི་ཟེར་ནས། དོན་དག་ངོ་མ་ཆི་མོ་ཟིག་སྟོན་དགོས་གི་ཟེར། འོ་ཡ། ད་བྲིས་གི་བྲིས་གི་གནད་འགག་གནད་འགག་རུ་བྲིས་གི་བྲིས་གི་ད་དེ་ཁས་བསྒྱུར་དགོས། ཡང་དེ་ཁས་བསྒྱུར་ནོ་ཙམ་གི་ཡང་མི་ཆོག་གཞུང་ཁ་ཚང་བསྒྱུར་བཏང་ནོ་གི་སྟེང་དུ་ནས་འཆད་ཉན་གི་སྟེང་ནས་ད། འོ་ཡ། འཆད་ཤེས་པ་ཟིག་གིས་བཤད། ཉན་ཤེས་པ་ཟིག་གིས་ཉན་ནས་ནས་དེ་ཁས་ག་ཡེད་ན་ད་ནང་ན་བསྒྱུར་ནོ་དེ་གང་འགྲིག་གི་མེད་གི། དོན་དག་གི་ལ་ཀ་ན་གང་འགྲིག་གི་མེད་གི། ཐ་སྙད་གི་ལ་ཀ་ན་གང་འགྲིག་གི་མེད་གི། དེ་ད་འགྱུར་བཅོས་རེ་ནས་འོ་དེ་ཡོད་གོ། འགྱུར་བཅོས་ནས། འགྱུར་འགྲིག་གི་མེད་ནོ་དེ་གི་ནོར་བཏང་ནོ་དེ་ཡང་ནོར་བཏང་ནོ་གི་སྟེང་ནས་བཅོས། འོ་ཡ། ཡང་ཅིག་ལྷག་བཏང་ནོ་བ་དེ་མོ་ཡིན་ན་ཡང་ནང་གི་བླངས། འོ་ཡ། དེ་མོ་གི་སྟེང་ནས་ད་འགྱུར་བཅོས་དེ་དགོས། འོ་འཆད་ཉན་གི་སྟེང་ནས་ད་གཏན་འབེབས་བྱེད་དགོས། གཏན་འབེབས་བྱས་ནས་གི་ད་བཀྲམ་བཏང་ན་ཆོག་ནོ། འོ་ད་དེ་མོ། ད་ཞིབ་ཏག་ཏག་ཅིག་སླ་མོ་ཟིག་ཡིན་ནི་མ་རེད། ཡང་ད་བཞི་བ་ལ་ལྔ་སོང་ནོ།